ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱོད་ངན་ཆེན་པོ་དགྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་བྱུང་། བསྐལ་པ་བྱེ་བ་བསམ་མི་ཁྱབ། འཇིག་རྟེན་འཛིན་གྱི་ཤུགས་ཀྱིས། འཇིག་རྟེན་འཛིན་གྱི་ཤུགས་ཀྱིས། འཇིག་རྟེན་འཛིན་གྱི་ཤུགས་ཀྱིས་ཅིག། ད་དེ་རིང་གི་བཀྲ་ཤིས་དོན་གྲུབ་བརྩིས་པའི་ཨ་ནི་སློབ་མ་ཚང་མ་ལ་སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་རྣམ་པ་ཚོ་སྐུ་གཟུགས་བཟང་། ད་དེ་རིང་ང་ཚོ་ཨ་ནི་ག་སོ་རེད། བློ་རིག་ནང་གི་ད་ཨ་ནི་སེལ་དུ་བློ་རིག་ནང་གི་ད་སེལ་འཇུག་སྐོར་དེ་ཤེས་ཡག་གི་དུས་ཚོད་དེར་འཁེལ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་ཐུགས་ག་སོ་རེད་ད། ལྷོད་པོ་བྱས་ནས་ཨ་ནི་གསན་པ་ཡིན་ན། དེ་སྤྱིར་བཏང་ང་ཚོ་ཅིག་རིགས་ལམ་འགྲོ་སྟངས་དང་དེ་ཚོ་སྔས་མ་གི་ང་ཚོ་སློབ་ཚན་ནང་བཞིན་གྱི་དེ་འདྲའི་མགོ་རྙོག་པོ་དེ་འདྲ་ཡོད་མ་རེད། གོ་བདེ་པོ་ཡོད་རེད། དགོངས་དག་ཅིག་དཔེ་ཐུགས་གཟབ་བྱས་ནས་གཟབ་གཟབ་བྱས་ནས་གསན་ན་ཨ་ནི་གོ་མ་ཐུབ་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ད་ཅིག་སེལ་དང་སེལ་བྱུང་གི་ཁྱད་པར་དེ་གོ་བདེ་པོ་བྱས་ནས་ཕར་ཐུག་བྱས་ནས་སེལ་དང་སེལ་བྱུང་གི་ཁྱད་པར་དེ་ཕར་ཕྱེ་དུས་ཙང་ནས་ག་འདྲས་ཕྱེ་གི་འདུག་ཟེར་ན། དཔེ་ཆ་ཚོ་ནང་ག་འདྲས་ཕྱེ་ཡོད་རེད་ཟེར་ན། ཨ་ནི་ཡུལ་གྱི་ངོ་བོ་ཙམ་རིག་པ་དེ་ལ་ཨ་ནི་ག་སོ་རེད། སེལ་དང་ད་ཡུལ་གྱི་ཁྱད་པར་རིག་པ་དེ་ལ་སེལ་བྱུང་ཁྱད་པར། ཁྱད་པར་ཡོད་རེད་བ། ཁོ་གཉིས་ཁྱད་པར་ག་རེ་ཡོད་ཟེར་དེ། ཡུལ་གྱི་ངོ་བོ་ཙམ་རིག་པ་དེ་ལ། ངོ་བོ་ཙམ་རིག་པ་དེ་ལ་ཨ་ནི་སེལ་དང་ཡུལ་གྱི་ཁྱད་པར་རིག་པ་དེ་ལ་ཨ་ནི་སེལ་བྱུང་ཟེར་འདུག་གསུང་གི་ཡོད་རེད། ང་ཚོས་ང་ཚོ་གོ་བདེ་པོ་གི་ཐོག་ནས་འདུག་བྱས་ནས་ཕར་སེལ་སེལ་བྱུང་གི་ཁྱད་པར་ཕྱེ་དུས་དེ་འདྲ་ཕྱེ་གི་རེད། ད་སྐད་ཆ་དེ་བཤད་ཡོང་དུས་ཙང་ནས་ངོ་བོ་ཙམ་རིག་པ་དང་ཁྱད་པར་རིག་པ་ཟེར་དོན་དག་དེ། ཨ་ནི་ཁོ་རང་ཡུལ་གྱི་ཆ་ནས་ཁྱད་པར་ཡོད་པར་ཟེར་གྱི་ཡོད་མ་རེད། དེ་བྱེད་ལས་ལ་གོ་དགོས་རེད། ངོ་བོ་རིག་ཟེར་ཡ་དེ་དོན་དག་དེ་བྱེད་ལས་ལ་གོ་དགོས་རེད། ཁྱད་པར་རིག་ཟེར་ཡ་གི་དོན་དག་དེ་ཨ་ནི་བྱེད་ལས་ལ་གོ་དགོས་རེད། བྱེད་ལས་ལ་གོ་དགོས་རེད་མ་གཏོགས། ཅིག་ཡུལ་ཐོབ་སྟངས་མི་འདྲ་བ་འདྲ་པོ་དེ་འདྲས་ལ་གོ་རྒྱུ་མེད་རེད། གོ་རྒྱུ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་སེལ་དང་སེལ་བྱུང་གཉིས་པོ་དེ་མཚུངས་ལྡན་རྣམ་པ་ལྔ་ཚོགས་ཡིན་ཙང་དམིགས་པ་དང་ཡུལ་ཚང་མ་དོན་གཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་གིན་ཡུལ་གྱི་ངོ་བོ་ཙམ་རིག་པ་དང་ཁྱད་པར་རིག་པ་ཟེར་ཡ་གཞུང་ལུགས་ཆེན་མོ་ནང་ལ་གསུངས་བསྡད་པ་དེ་གས་དེ་གཙོ་བོ་བྱེད་ལས་ལ་གོ་དགོས་རེད་ཟེར་བ། ད་གཙོ་སེལ་དེ་ལ་ཡུལ་གྱི་ངོ་བོ་ཙམ་རིག་པའི་རང་སྟོབས་ཀྱི་བྱེད་ལས་དེ་མ་གཏོགས་ཡོད་མ་རེད། སེལ་བྱུང་ཟེར་ཡོང་དུས་སྐབས་ལ་དེ་ནི་ངོ་བོ་ཙམ་མ་ཡིན་པ་ད་ཁྱད་པར་རང་སྟོབས་ཀྱིས་དེ་རིག་པའི་བྱེད་ལས་ཡོད་པ་ཡིན་ཙང་དེ་བྱེད་ལས་ལ་གོ་རྒྱུ་རེད་མ་གཏོགས། ཡུལ་ཁོ་རང་ལ་མཐོང་རྒྱུ་གི་ཡུལ་ལ་འདྲ་མི་འདྲ་ཡོད་པ་དེ་འདྲ་ལ་གོ་རྒྱུ་མེད་རེད། དེ་ཡོད་མ་རེད། ག་ཟེར་ན་གཙོ་སེལ་གཅིག་དང་དེའི་འཁོར་དུ་ཞུགས་པའི་སེལ་བྱུང་ཡོངས་རྫོགས་དེ་མཚུངས་ལྡན་ཡིན་ཙང་ནས། མཚུངས་ལྡན་རྣམ་པ་ལྔ་ཚོགས་ཡིན་ཙང་ནས་དམིགས་པ་དང་ཡུལ་དེ་ཚོ་དོན་གཅིག་ཆགས་བསྡད་པ་རེད། ད་དེ་བྱེད་ལས་ལ་སྦྱར་དགོས་རེད་མ་གཏོགས་ཅིག་གི་ཡུལ་ལ་གཙོ་སེལ་དེ་གི་ངོ་བོ་ཙམ་རིག་སེལ་བྱུང་དེ་གི་བྱེད་ལས་རིག་ཁྱད་པར་རིག་ཟེར་ན་དེ་ནི་ཡུལ་མི་འདྲ་བ་ཆགས་པ་ཡིན་འགྲིག་གི་ཡོད་མ་རེད། ཡུལ་མི་འདྲ་བ་ཆགས་ཡོད་མ་རེད། སེལ་དང་དེའི་འཁོར་དུ་ཞུགས་པའི་སེལ་བྱུང་ཡོངས་རྫོགས་ཡུལ་དོན་གཅིག་ཆགས་བསྡད་པ་རེད། ཡུལ་ག་འདྲ་ཡིན་ན་དོན་གཅིག་རེད། སྔས་མ་ང་ཚོ་ཡུལ་བཤད་ཡིན་པ། སྣང་ཡུལ་གཟུང་ཡུལ་དངོས་ཡུལ་ཡུལ་ག་ཚོད་ཡོད་ན་ཚང་མ་དོན་གཅིག་ཆགས་བསྡད་པ་རེད། གཙོ་སེལ་དང་གཙོ་སེལ་ཁོ་རང་གི་འཁོར་དུ་ཞུགས་པའི་སེལ་བྱུང་དེ་གི་དེ་ཡུལ་ཡོངས་རྫོགས་དོན་གཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ཡུལ་ལ་མི་འདྲ་བ་ཡོད་པ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། ངོ་བོ་རིག་པ་དང་ཁྱད་པར་རིག་ཟེར་དེ་བྱེད་ལས་ལ་གོ་དགོས་རེད། ད་ང་ཚོ་ག་རེ་ཟེར་དགོས་རེད། བོད་སྐད་ཀྱི་ནང་ལ་ག་རེ་ཟེར་དགོས་རེད། སེལ་ཟེར་ཡ་ཅིག་ཡོད་རེད་བ། བོད་སྐད་ཀྱི་ནང་ལ་ང་ཚོ་ཤིང་དབང་ཟེར་ཡ་དེ་གི་མིང་ཚིག་དེ་སེལ་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་སེལ་ཟེར་ཡ་དེ་ང་ཚོ་བོད་སྐད་རང་གི་ཐོག་ལ་སྐད་ཆ་བཤད་པ་ཡིན་ན། བསམ་བློ་གཏོང་ཡག་དོན་དག་རེད། 想的意思嘛། དེ་ང་ཚོ་ཡུལ་ག་རེ་ཡིན་ན་ཡུལ་དེ་ཁོ་བསམ་བློ་བཏང་ཡག་དེ། སེལ་ཟེར་དུས་སྐབས་ལ་ཡུལ་དེ་བསམ་བློ་བཏང་ཡག་དེ་དོན་དག་རེད། དེ་འདྲ་ཡིན་ཙང་ག་རེ་ཟེར་དགོས་རེད། དེ་ཚིག་དེ་གི་ག་རེ་ཟེར་དགོས་རེད། དེ་ནི་དེ་ཚིག་དེ་ད་དུང་ཏོག་ཙམ་ཅིག་དེ་ཡོད་རེད། ག་རེ་ཟེར་དགོས་རེད། དེ་དེ་འདྲ་ཡིན་ཙང་ཚིག་རུ་སྟེང་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཁོ་གཙོ་སེལ་ཆགས་དགོས་ག་རེ་ཡོད་རེད་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། དེ་ལ་དོགས་པ་ཡོང་ཆོག་གི་རེད་ཟེར། དཔེ་འདྲ་པོ་ཆ་བཞག་ན་ང་ཚོ་རེད་བ། ད་དེ་ལས་ག་རེ་ཟེར་དགོས་རེད། ད་བོད་ཡིག་ནང་དེ་འདྲ་ཞིག་བྱུང་བ་རེད། བོད་སྐད་ནང་དེ་འདྲ་ཞིག་བྱུང་བ་རེད། གཙོ་སེལ་ཟེར་ཡ་དེ་ལ་སེལ་ཟེར་ཡ་དེ་སྐད་ཆ་དེ། ཡིན་ན་ཡང་དེ་ལས་ཀྱང་ད་དུང་ང་ཚོ་སེལ་གྱི་སྐད་དོད་ཅིག་ཡོད་རེད་བ། དགེ་བཀྲ་ཤིས། སེལ་གྱི་སྐད་དོད་དེ། ཨ་ནི་སཾ་སྐྲྀཏ་སྐད་ཀྱི་ཐོག་ལ་བྱས་ན་ཙིཏྟ་ཟེར་དགོས་རེད། ཙ་གུ་ཙིཏྟ་རེད། ད་རང་རེད། ཙིཏྟ། ཙིཏྟ་ཟེར་ཡ་དེ་ང་ཚོ་སྙིང་གི་ སྐད་དེ་ལ་འགྲོ་གི་ཡོད་རེད། ད་དེ་ཡུལ་ཤུལ་ལབ་མི་དགོས་པ་བྱས། སེམས་ཀྱི་སྐད་དེ་དེ་ཙུཏྟ་ཟེར་གྱི་ཡོད་རེད། ཙུཏྟ་ཟེར་ཡ་གི་དོན་དག་དེ་བསགས་པའི་དོན་དག་ལ་གོ་གི་རེད། བསགས་ཟེར་ན་ཧ་གོ་གི་འདུག་དཔེར་ན་ང་ཚོ་ཅིག་དགེ་བ་བསགས་མི་དགེ་བ་བསགས་ལས་བསགས་ཟེར་རེད། དེ་བསགས་པའི་དོན་དག་ལ་གོ་གི་རེད། དེ་དཔེ་མ་སྲིད་ཡག་པོ་ཡོད་རེད། ཁོ་སེམས་ཀྱི་སྐད་དེ་དོན་དག་དེ་ལ་སཾ་སྐྲྀཏ་ཀྱི་སྐད་ཐོག་ལ་བྱས་པ་ཡིན་ན། ཨ་ནི་ཙུཏྟ་ཟེར་གྱི་ཡོད་རེད། ཙུཏྟའི་དོན་དག་དེ་བསགས་པའི་དོན་དག་ལ་གོ་གི་ཡོད་རེད། དེ་དཔེ་མ་སྲིད་ཡག་པོ་ཡོད་རེད། དེ་དཔེ་མ་སྲིད་ཡག་པོ་ཡོད་རེད། ད་བསགས་པའི་དོན་དག་ལ་གོ་ན་ད་རིང་འདིའི་ཁ་ཐུག་གོ་བ་ག་རེ་ལེན་དགོས་རེད་ཟེར་ན། ཨ་ནི་གཙོ་སེམས་བྱས་ཚར་བའི་གཞུག་གུ་ནས་ཁོ་རང་གི་འཁོར་དུ་སེམས་བྱུང་མང་པོ་ཚུར་བསྡུ་ཐུབ་པ་ཞིག་དགོས་ཀྱི་རེད། གཙོ་སེམས་བྱས་ཚར་བའི་གཞུག་གུ་ནས་ཁོའི་འཁོར་ཡོད་རེད་བ། ཁོ་རང་གི་འཁོར་ལ་མ་མཐའ་ཡིན་པའི་སེམས་བྱུང་ལྔ་ཚུར་བསྡུ་ཐུབ་པ་ཞིག་དགོས་ཀྱི་འདུག་དེ་ཡིན་དུས་ཙང་ནས་བསགས་པའི་དོན་དག་ག་རེ་བསགས་དགོས་རེད་ཟེར་ན། ཁོ་རང་གི་འཁོར་ལ་སེམས་བྱུང་མང་པོ་ཚུར་བསགས་ཐུབ་པ། སེམས་བྱུང་མང་པོ་ཚུར་བསྡུ་ཐུབ་པའི་དོན་དག་ལ་གོ་གི་རེད། ད་དེ་དོན་དག་དེ་ཏག་ཏག་གོ། ཨ་ནི་གཙོ་སེམས་ཟེར་ཡ་དེ་ཙུཏྟ་ཟེར་ཡ་དེ་གི་དོན་དག་ལ་འཁོར་ལ་སེམས་བྱུང་ཡོད་པ་དེ་ཚིག་རུ་སྟེང་ནས་གོ་ཐུབ་ཡ་ཅིག་ཡོད་རེད། བྱས་ཙང་བསགས་ཟེར་དོན་དག་ཅིག་ཡོད་རེད། བསགས་རྒྱུ་དེ་ག་རེ་གོ་དགོས་རེད་ཟེར་ན། ཚུར་སེམས་བྱུང་མང་པོ་ཚུར་བསྡུ་ཐུབ་པ། ཁོ་རང་གི་འཁོར་ལ་སེམས་བྱུང་མང་པོ་ཚུར་རུག་རུག་བྱས་ནས་ཚུར་བསྡུ་ཐུབ་པ་འདྲ་བོ་ཅིག་གོ་རྒྱུ་ཡོད་རེད། བསགས་ཟེར་དོན་དེ་རེད་བ། ཚིག་ཁོ་རང་དོན་དག་དེ་ང་ཚོ་ཨ་ནི་དཔེར་ན་དངུལ་བསགས་ཟེར་དུས་སྐབས་ལ་སོ་སོའི་སྦ་ཁུག་ནང་དངུལ་མང་རུ་བཏང་ཡ་དེ་རེད་བ། བྱས་ཙང་ད་ལྟ་འདི་ཁ་ཐུག་དེ་ལ་བསགས་ཟེར་ཡ་གི་དོན་དག་དེ་ཨ་ནི་ཁོ་སེམས་བྱུང་མང་པོ་ཁོ་རང་འཁོར་ལ་ཚུར་ཡོད་ཐུབ་པ་བཟོ་ཡ་དེ་རེད། འདི་ཏག་ཏག་ཁོ་ཚིག་ཐོག་ནས་འགྲེལ་བཤད་ཆགས་ཀྱི་རེད། ཏག་ཏག་ཁོ་གཙོ་སེམས་ཡིན་པའི་འགྲེལ་བཤད་དེ་ཡོང་ཐུབ་ཀྱི་རེད། དེ་ཐུགས་རུ་ཅིག་བཞག་རོགས་གྱིས། དེ་ཐུགས་རུ་ཅིག་བཞག་རོགས་གྱིས། དེ་ཞུ་ཡ་ཅིག་བྱས། དེ་ནས་ད་ང་ཚོ་ད་རིང་འདི་ཁ་ཐུག་དེ་ལ་ག་རེ་ཟེར་དགོས་རེད། སེམས་བྱུང་དང་པོ་སེམས་བྱུང་ཀུན་འགྲོ་ལྔ་གི་ད་མཚན་ཉིད་འདྲ་བོ་ཅིག་ང་ཚོ་བཞག་དགོས་ར། ད་དང་པོ་ཚོར་བ་དེ་ཡིན་ད། ད་ཚོར་བ་དེ་ཞེ་པོ་ཅིག་གི་གཞུང་ལུགས་ནང་ལ་རྒྱ་ཆེན་པོ་ཡོད་རེད། གལ་ཆེན་པོ་རེད། ཚོར་བ་དེ། དེ་འདྲ་ཡིན་ཙང་ངས་ཚོར་བའི་སྐོར་དེ་འདི་ནས་མར་ཏོག་ཙམ་ཞུ་ཡ་ཡིན་ཙང་། ད་ཚོར་བ་ཟེར་ཡ་དེ་ཁོ་རང་གི་མཚན་ཉིད་དེ་ག་རེ་བཞག་དགོས་རེད་ཟེར་ན། ད་ད་རིང་ངས་འདི་ནས་མཚན་ཉིད་གཅིག་བཞག་རེད་བ། གཅིག་བཞག་དུས་གཞན་པ་ཚང་མ་ཚིག་རེ་གཉིས་མ་གཏོགས་གཅིག་གི་གཞན་པ་གཅིག་པ་རེད། ད་འདི་ག་རེ་ཟེར་ཟེར་ན། རང་སྟོབས་ཀྱིས་ཡུལ་མྱོང་བའི་བྱེད་ལས་ཅན་གྱི་རིག་པ། རང་སྟོབས་ཀྱིས་ཡུལ་མྱོང་བའི་བྱེད་ལས་ཅན་གྱི་རིག་པ་དེ་ལ་ཚོར་བ་ཟེར་གྱི་རེད། ཚོར་བའི་མཚན་ཉིད་རེད། རང་སྟོབས་ཀྱིས་ཡུལ་མྱོང་བའི། ཡུལ་ཉམས་སུ་མྱོང་བའི་བྱེད་ལས་ཅན་གྱི་རིག་པ་དེ་ཚོར་བའི་མཚན་ཉིད་རེད། ད་དེ་ན་ནི་སེམས་བྱུང་ག་འདྲ་ཅིག་ཡིན་ན་ཡང་ཁོ་རང་གི་མཚན་ཉིད་དེ་ལ་ག་རེ་དགོས་རེད་ཟེར་ན། རང་སྟོབས་ཟེར་ཡ་དེ་ངེས་པར་དུ་དགོས་རེད། རང་སྟོབས་ཟེར་ཡ་དེ་ཚིག་དེ་ངེས་པར་དུ་དགོས་རེད་ད། སེམས་བྱུང་ག་འདྲ་ཅིག་ཡིན་ན་ཡང་སེམས་བྱུང་50་50་ཡོངས་རྫོགས་ཀྱི་མཚན་ཉིད་ཀྱི་སྒང་དེ་ལ་རང་སྟོབས་ཟེར་ཡ་དེ་དགོས་ཀྱི་ཡོད་རེད། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ། དཔེར་ན་ཆ་བཞག་ན་ང་ཚོ་ཚོར་བ་བདེ་བ་འདྲ་བོ་ཅིག་ལ་ཆ་བཞག་ན་རེད་བ། ཚོར་བ་བདེ་བ་འདྲ་བོ་ཅིག་ལ་ཆ་བཞག་ན། དཔེར་ན་ཚོར་བ་བདེ་བ་དང་མཚུངས་པར་ལྡན་པའི་གཙོ་སེམས་ཡིན་ན་འདྲ། ཚོར་བ་བདེ་བ་དང་མཚུངས་པར་ལྡན་པའི་ཨ་ནི་སེམས་བྱུང་ཀུན་འགྲོ་ལྔ་གི་ནང་ནས་སེམས་བྱུང་ལྷག་མ་བཞི་ཡིན་ན་འདྲ། ཡོངས་རྫོགས་ཀྱིས་དཔེར་ན་ཚོར་བ་བདེ་བ་གཅིག་དེ་བདེ་བ་མྱོང་གི་ཡོད་རེད། གཙོ་སེམས་དེ་གིས་ཡང་བདེ་བ་མྱོང་གི་ཡོད་རེད། ཚོར་བ་བདེ་བ་མ་ཡིན་པའི་གི་སེམས་བྱུང་ཀུན་འགྲོ་ལྷག་མ་བཞི་པོ་དེ་གིས་ཡང་བདེ་བ་མྱོང་གི་ཡོད་རེད། བདེ་བ་མྱོང་གི་རེད་དེ་ཡིན་ན་ཡང་དེ་བདེ་བ་མྱོང་བ་དེ་རང་སྟོབས་ཀྱིས་མྱོང་གི་ཡོད་རེད་ཟེར་ན་མ་རེད། ག་ཟེར་ན་གཞན་སྟོབས་ཀྱིས་རེད། སུའི་སྟོབས་ཀྱིས་རེད་ཟེར་ན། ཨ་ནི་ཚོར་བ་བདེ་བ་དེ་གི་སྟོབས་ཀྱིས་རེད། ཚོར་བའི་སྟོབས་ཀྱིས་མྱོང་གི་ཡོད་རེད། དེ་འདྲ་ཡིན་ཙང་བདེ་བ་མྱོང་བའི་ནུས་པ་དང་བྱེད་ལས་ངོ་མ་དེ་སུ་ལ་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཚོར་བ་བདེ་བ་དེ་ལ་ཡོད་རེད། དེ་འདྲ་ཡིན་ཙང་ཚོར་བ་བདེ་བ་སྐྱེས་ཡོང་དུས་སྐབས་ལ་དེ་དང་མཚུངས་པར་ལྡན་པའི་གཙོ་སེམས་གཅིག་གིས་བདེ་བ་མྱོང་གི་ཡོད་རེད། སེམས་བྱུང་ནང་ནས་ཨ་ནི་ཚོར་བ་བདེ་བ་མ་ཡིན་པའི་སེམས་བྱུང་གཞན་པ་དེ་གའི་དེ་མཚུངས་ལྡན་ལ་ཡོད་པའི་སེམས་བྱུང་གཞན་པ་དེ་གའི་དེ་བདེ་བ་མྱོང་གི་རེད། ཡིན་ན་ཡང་དེ་དག་གི་བདེ་བ་མྱོང་བ་དེ་རང་སྟོབས་མ་རེད། བདེ་བ་མྱོང་བའི་བྱེད་ལས་དེ་རང་སྟོབས་ཀྱི་བྱེད་ལས་དེ་ཁོ་རང་ཚོ་ལ་ཡོད་མ་རེད། དེ་གཞན་གཅིག་གི་སྟོབས་ཀྱིས་ཁོ་རང་ཚོ་མྱོང་གི་ཡོད་རེད། ངས་ཁ་སང་ང་ཚོ་སྐད་ཆ་བཤད་ཡོང་དུས་སྐབས་ལ་རང་སྟོབས་ཟེར་སྐད་ཆ་དེ་ང་ཚོ་ཅིག་ཁ་ལག་ནང་ལ་སོལ་བ་བླུགས་དུས་སྐབས་ལ་དཔེ་སྦྱར་ཡིན་པ་དེ་དང་གཅིག་པ་རེད་འོང་། དཔེར་ན་བདེ་བ་ཅིག་ལ་བསམ་བློ་བཏང་ན་ད་བདེ་བ་ལ་སྦྱར་ད་དཔེ་ལྟར་ངས་ད་ངས་བདེ་བ་ཞུས་ཡིན་པ། ཚོར་བ་བདེ་བ་འདྲ་བོ་ཅིག་དེའི་བསམ་བློ་ཏོག་ཙམ་ཅིག་ཞུས་ད། བྱས་ཙང་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་ངས་ཁ་སང་ཞུས་པ་ནང་བཞིན་བྱས་བྱས་ག་རེ་ཟེར་དགོས་རེད་ད། སེམས་བྱུང་50་50་ཡོངས་རྫོགས་ཀྱི་མཚན་ཉིད་བཞག་དུས། མཚན་ཉིད་ཀྱི་ཟུར་དང་པོ་དེ་ནང་རང་སྟོབས་ཟེར་ཡ་དེ་ངེས་པར་དུ་དགོས་རེད། ངེས་པར་དུ་དགོས་རེད་ད། རང་སྟོབས་ཟེར་ཡ་དེ་ངེས་པར་དུ་དགོས་རེད་བསམ། ད་དེ་འདྲ་ས་རེད། ཕལ་ཆེར་དེ་འདྲ་ཞིག་རེད་ཤག་ཨ་ནི་ག་རེ་ཟེར་དགོས་རེད། བྱས་ཙང་ང་ཚོ་ད་ཚོར་བ་ལ་ཕར་དབྱེ་བ་ཕྱེ་འོང་དུས་སྐབས་ལ་དང་པོ་ཚོར་བ་ལ་དབྱེ་བ་ག་འདྲས་ཕྱེ་དགོས་རེད་ཟེར་ན། དང་པོ་བདེ་སྡུག་བཏང་སྙོམས་གསུམ་བྱས་ནས་ཕྱེ་དགོས་རེད། སྐད་ཆ་ཞིག་ཚོར་བ་ལ། ཚོར་བའི་དབྱེ་བ་དེ་ལ་ཕར་ཕྱེ་དུས་བདེ་བ་སྡུག་བསྔལ་བཏང་སྙོམས་ཟེར་ནས་གསུམ་ཕྱེ་དགོས་རེད་ཟེར་ལ་ད། ད་ཨ་ནི་ག་རེ་ཟེར་དགོས་རེད། ད་ཚོར་བ་བདེ་བ་དེ་ལ་ག་ཚོད་ཕྱེ་གི་རེད་ཟེར་ན། ད་བདེ་སྡུག་བཏང་སྙོམས་གསུམ་རེད་བ། ད་བདེ་བ་ལ་གཉིས་ཕྱེ་དགོས་རེད། གཉིས་ག་རེ་ཕྱེ་དགོས་རེད་ཟེར་ན། ཨ་ནི་ཚོར་བ་ཡིད་བདེ་དང་། ཨ་ནི་བདེ་བའི་དབང་པོ་ཟེར་གི་རེད། ཚོར་བ་ཡིད་བདེ་དང་བདེ་བའི་དབང་པོ་བྱས་ནས་གཉིས། སྡུག་བསྔལ་དེ་ལ་ག་རེ་ཟེར་དགོས་རེད། ཚོར་བ་ཡིད་མི་བདེ་དང་སྡུག་བསྔལ་གྱི་དབང་པོ་གཉིས་ཕྱེ་གི་རེད། ཨ་ནི་བཏང་སྙོམས་ལ་སྤྱིར་བཏང་དབྱེ་བ་ཕྱེ་ན་འགྲིག་གི་ཡོད་རེད། དབྱེ་བ་ཕྱེ་གི་མ་རེད། འདུག་སེ་ཕྱེ་ན་ཚོར་བ་རིགས་ལྔ་ཆགས་བསྡད་ཡོད་རེད། ད་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན། ཡིད་བདེ་དང་ཡིད་བདེ་ཟེར་དུས་སྐབས་ལ་གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་ན། ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དེ་ལ་གོ་དགོས་རེད། ཡིད་ཤེས་ངོ་བོར་བྱས་པའི་ཚོར་བ་བདེ་བ་དེ་རེད། ཚོར་བ་བདེ་དབང་ཟེར་དུས་སྐབས་ལ་དབང་ཤེས་ངོ་བོར་བྱས་པའི་ཚོར་བ་བདེ་བ་དེ་ཆགས་བསྡད་ཡོད་རེད། ཨ་ནི་ཚོར་བ་སྡུག་བསྔལ་གྱི་དབང་པོ་ཟེར་དུས་དབང་ཤེས་ཀྱི་ངོ་བོར་བྱས་པའི་ཚོར་བ་སྡུག་བསྔལ་དེ་ཆགས་བསྡད་ཡོད་རེད། ཡིད་མི་བདེ་ཟེར་དུས་ཡིད་ཤེས་ངོ་བོར་བྱས་པའི་ཚོར་བ་ག་རེ་ཟེར་དགོས་རེད། ཨ་ནི་སྡུག་བསྔལ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་མིང་ག་རེ་བཏགས། དེ་ལྔ་དེ་ལ་མིང་ག་རེ་བཏགས་ཟེར་ན་ཚོར་བ་རིགས་ལྔ། ད་དེ་དཔེ་སྐད་གྲགས་ཆེན་པོ་རེད། གཞུང་མང་པོ་ནས་ཡོད་རེད། གཞུང་ཕལ་ཆེར་ད་ང་ཚོ་གཞུང་བཀའ་པོད་ལྔ་ཆ་ཚང་ལ་དེ་འདོན་གི་རེད། ཨ་ནི་སྡུག་བསྔལ་ཡང་ད་ག་རང་རེད་ད། སྡུག་བསྔལ་གྱི་དབང་པོ་དང་ཡིད་མི་བདེ་ཟེར་དུས་སྐབས་ལ་སྡུག་བསྔལ་གྱི་དབང་པོ་ཟེར་ཡ་དེ་དབང་ཤེས་ངོ་བོར་བྱས་པའི་ཚོར་བ་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་དབང་པོ་ཟེར་གི་རེད། ཡིད་ཤེས་ངོ་བོར་བྱས་པའི་ཚོར་བ་སྡུག་བསྔལ་དེ་ལ་ཡིད་མི་བདེ་ཟེར། ད་དེ་གོ་བདེ་བོ་རེད་དོ། ད་ད་རིང་འདི་ཁ་ཐུག་དེ་ལ་དེ་ནི་དཔེ། ཚོར་བ་བཏང་སྙོམས་དེ་ལ་ཡང་སྤྱིར་བཏང་ཕྱེ་ན་དང་དབང་ཤེས་ངོ་བོར་བྱས་པའི་ཚོར་བ་བཏང་སྙོམས་གཅིག་དང་། ཡིད་ཤེས་ངོ་བོར་བྱས་པའི་ཚོར་བ་བཏང་སྙོམས་གཅིག་གཉིས་ཕྱེ་ནས་ཚོར་བ་རིགས་དྲུག་སོང་ན་འགྲིག་གི་ཡོད། དོན་དག་ལ་ད་ཡོད་རེད། དེ་ཡིན་ན་ཡང་དེ་ལྟར་གཞུང་ལུགས་གང་ན་ཡང་ཕྱེ་གི་མ་རེད། གཞུང་ལུགས་གང་ན་ཡང་ཚོར་བ་བཏང་སྙོམས་དེ་ལ་དབང་ཤེས་ངོ་བོར་བྱས་པའི་ཚོར་བ་བཏང་སྙོམས་དང་ཡིད་ཤེས་ངོ་བོར་བྱས་པའི་ཚོར་བ་བཏང་སྙོམས་ལོགས་ཀ་ཕྱེ་ཡ་དེ་འདྲ་རྩ་བ་ཉིད་ནས་ཕྱེ་གི་མ་རེད་ཟེར། དེ་འདྲའི་གི་དབྱེ་བ་ལོགས་ཀ་ཕྱེ་ཡ་དོན་དག་ལ་ད་ཡོད་རེད། དེ་ནི་དབྱེ་བ་ལོགས་ཀ་ཕྱེ་ནས་ཚོར་བ་རིགས་དྲུག་བཟོ་ཡ་དེ་འདྲའི་དོན་ནི་ཡོད་མ་རེད་ཟེར། དེ་ནི་དཔེ་ཆ་གང་ན་ཡང་དེ་འདྲའི་ཡོད་མ་ད་རེད་ཟེར། དེ་ཡང་གནད་འགག་ཆེན་པོ་རེད་ཟེར། རྒྱུ་མཚན་ཆེན་པོ་ཡོད་རེད། ད་དེ་གནད་འགག་ཆེན་པོ་རེད། དབྱེ་བ་ཕྱེ་སྟངས་ཁོ་རང་ཚོ་ནི་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་དེ་སངས་རྒྱས་ཀྱི་མདོ་ནང་ལ་གསུངས་ཡོད་རེད། རྒྱ་གར་མཁས་པའི་གསུང་ནང་ལ་ཡོད་དེ་ཡོད། ད་བོད་པའི་གསུང་ནང་ཡོད་རེད། དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དབྱེ་བ་ལྔ་ཕྱེ་སྟངས་དེ། ད་དེ་གནད་འགག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གནད་འགག་དེ་རེད་བ། དགེ་བཀྲ་ཤིས་དེ་གནད་འགག་དེ། དཔེར་ན་བདེ་བ་ལ་གཉིས་ག་འདྲས་ཕྱེ་གི་རེད་ཟེར་ན། དབང་ཤེས་ཀྱི་བདེ་བ་གཅིག་དང་ཡིད་ཤེས་ཀྱི་བདེ་བ་གཅིག་དང་གཉིས་ཕྱེ་སོང་ང་། བདེ་དབང་དང་ཡིད་བདེ་གཉིས་ཕྱེ་སོང་ང་། དེ་ཡང་ཕྱེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དབང་ཤེས་ཀྱི་བདེ་བ་དེ་གཙོ་བོ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ཕྱི་ཡི་རྐྱེན་གྱི་ཐོག་ནས་ཚུར་ཡོང་གི་ཡོད་རེད། དབང་ཤེས་ཀྱི་བདེ་བ་ཅིག་ཡོད་རེད་བ། དབང་ཤེས་ཀྱི་བདེ་བ་ཕལ་མོ་ཆེ་དེ་ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་ཚུར་ཡོང་གི་ཡོད་རེད། ཕྱི་ཡི་རྐྱེན་གྱི་ཐོག་ནས་ཚུར་ཡོང་གི་ཡོད་རེད། ཡིད་ཤེས་ཀྱི་བདེ་བ་དེ་གཙོ་བོ་དེ་ག་རེ་ཟེར་དགོས་རེད། ནང་གི་རྣམ་རྟོག་དང་ནང་གི་བསམ་བློ་རྟོག་རྟོག་གི་ཐོག་ནས་ཡིད་ཤེས་ཀྱི་བདེ་བ་དེ་ཡོང་གི་ཡོད་རེད་མ་གཏོགས། གཙོ་བོ་དེ་ཨ་ནི་ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་བདེ་བ་ལ་རིགས་གཉིས་ཕྱེ་ཡ་དེ། རེད་བ། ཚོར་བ་བདེ་དབང་ཟེར་ཡ་དེ་དབང་ཤེས་ངོ་བོར་བྱས་པའི་ཚོར་བ་བདེ་བའི་རིགས་ཡོངས་རྫོགས་དེ་ཕལ་ཆེ་བ་དེ་ད་ཕལ་མོ་ཆེ་དེ་ཕྱི་རོལ་ནས་ཚུར་ཡོང་གི་ཡོད་རེད། ཕྱི་ཡི་རྐྱེན་གྱི་ཐོག་ནས་ཚུར་ཡོང་གི་ཡོད་རེད། ཡིད་ཤེས་ཀྱི་ངོ་བོར་བྱས་པའི་ཚོར་བ་བདེ་བ་དེ་ཨ་ནི་ད་ག་ནང་བཞིན་ཁོ་གཙོ་བོ་ཕྱི་རོལ་ཐོག་ནས་ཡོང་གི་ཡོད་མ་རེད། གཙོ་བོ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ནང་གི་བསམ་བློ་རྟོག་རྟོག་ཐོག་ནས་ཡོང་གི་ཡོད་རེད། ནང་གི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་རེད། བསམ་བློ་རྟོག་རྟོག་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ནང་བཞིན་གཅིག་པ་ཆགས་བསྡད་ཡོད་རེད། ཚོར་བ་སྡུག་བསྔལ་གྱི་དབང་པོ་དང་ཡིད་མི་བདེ་ཟེར་ཡ་དེ་གཅིག་པ་རེད། སྡུག་བསྔལ་གྱི་དབང་པོ་དང་ཡིད་མི་བདེ་དེ་ཡང་། ཨ་ནི་སྡུག་བསྔལ་གྱི་དབང་པོ་དེ་ཡང་ཕལ་མོ་ཆེ་ད། ཕལ་མོ་ཆེ་ཟེར་དགོས་པ་གནད་འགག་ཡོད་རེད། ད་ཕལ་ཆེ་བ་དེ་གཙོ་བོ་ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་ཡིད་མི་བདེ་ཡོངས་སུ་རྫོགས་པ་གཙོ་བོ་ཕལ་ཆེ་བ་དེ་ནང་གི་རྣམ་རྟོག་གི་ཐོག་ནས། བསམ་བློ་རྟོག་རྟོག་མ་འགྲིག་ནས་ནང་གི་རྣམ་རྟོག་གི་ཐོག་ནས་ཡིད་ལ་སྡུག་བསྔལ་དེ་ཡོང་གི་ཡོད་རེད། དེ་ཕལ་ཆེར་དེ་རེད་ད། གཅིག་པ་རེད། དེ་ས་ད་དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་རེད་བ། ག་ས་ཚོར་བ་བདེ་དབང་ཟེར་མཁན་དེ་ཕྱི་རོལ་གྱི་རྐྱེན་ཐོག་ནས་ཡོང་གི་ཡོད་པ་དེ་ང་ཚོ་དཔེ་གསལ་པོ་ཧ་གོ་ཐུབ་ར། དཔེར་ན་ཆ་བཞག་ན་ང་ཚོ་ཕྱི་མིག་གིས་རེད་བ། ཕྱི་གཟུགས་མཛེས་པོ་འདྲ་པོ་དེ་ནས་མཐོང་འོང་དུས་སྐབས་ལ་བདེ་བ་སླེབས་ཡ་དང་། རྣ་བའི་གི་སྒྲ་སྙན་པོ་ཐོས་འོང་དུས་སྐབས་ལ། ཨ་ནི་ཁོ་རྣ་ཤེས་ཀྱི་འཁོར་ལ་བདེ་བ་སླེབས་ཡ་དང་། དེ་ག་ནང་བཞིན་བྱས་ནས་ང་ཚོ་རེད་བ། རྣ་བའི་གི་དྲི་ཞིམ་པོ་ཚོར་འོང་དུས་སྐབས་ལ་བདེ་བ་སླེབས་ཡ་དང་། ཨ་ནི་ག་ཟེར་དགོས་རེད། ལྕེ་ཤེས་ཀྱི་དེ་ནི་རོ་ཞིམ་པོ་དེ་འདྲ་མཐོང་འོང་དུས་སྐབས་ལ། འདི་ག་ས་ད་མྱོང་འོང་དུས་སྐབས་ལ་སླེབས་ཡ་དང་། ལུས་ཤེས་ཡིན་ན་ཡང་དེ་ནི་རེག་བྱ་དཔེ་ཡིད་དུ་འོང་བ་དེ་འདྲ་ཚོར་འོང་དུས་སྐབས་ལ་བདེ་བ་སླེབས་ཡ། དེ་གཙོ་བོ་དེ་ནི་གཙོ་བོ་ལ་འོ་ད་གཙོ་བོ་དེ་ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་ཚུར་ཡོང་གི་ཡོད་རེད། དེ་ང་ཚོ་གསལ་པོ་རེད། གསལ་པོ་ཞེ་པོ་ཅིག་ངོ་འཕྲོད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་དེ་རེད་ད། དེ་འདྲས་ཅིག་རེད། དང་པོ། ད་ཡིད་ཀྱི་བདེ་བ་དེ་ཨ་ནི་ག་རེ་ཟེར། སྤྱིར་བཏང་ང་ཚོ་ད་ཨ་ནི་ང་ཚོ་རེད་བ། དབང་ཤེས་ཀྱི་བདེ་བ་ལ་བརྟེན་ནས་ཡིད་ལ་བདེ་བ་དེ་འདྲའི་སྐྱེ་གི་ཡོད་རེད། རེད་བ། ནང་གི་རྣམ་རྟོག་གི་ཐོག་ནས་མ་ཡིན་པ། ནང་གི་བསམ་བློ་རྟོག་རྟོག་གི་ཐོག་ནས་མ་ཡིན་པ་བྱས་ནས། ཨ་ནི་ང་ཚོ་དབང་ཤེས་བདེ་བ་ལ་བརྟེན་ནས། དབང་ཤེས་ཀྱི་བདེ་བ་ལ་བརྟེན་ནས་ཡིད་ལ་བདེ་བ་དེ་འདྲ་སྐྱེ་སྐྱེ་གི་ཡོད་རེད། དེ་ཡོད་རེད། དེ་ང་ཚོ་མྱོང་ཡིད་སྤྲོད་ཐུབ་ཀྱི་རེད། སྐྱེ་གི་ཡོད་རེད། རེད་དེ་ཡིན་ན་ཡང་ཡིད་ཀྱི་བདེ་བ་ཕལ་མོ་ཆེ་དེ་གཙོ་བོ་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ནང་གི་བསམ་བློ་རྟོག་རྟོག་གི་ཐོག་ནས་ཡོང་གི་ཡོད་རེད། ཡིད་ཀྱི་བདེ་བ་ཕལ་མོ་ཆེ་དེ་ནང་གི་བསམ་བློ་རྟོག་རྟོག་གི་ཐོག་ནས་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་སྡུག་བསྔལ་ལ་ཡང་ཁྱད་པར་ཆེ་ཆུང་ཆགས་འདུག་རེད། ཨ་ནི་དབང་ཤེས་ཀྱི་སྡུག་བསྔལ་དེ་གའི་དེ་གཙོ་བོ་ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་ཡིད་ཀྱི་སྡུག་བསྔལ་དེ་གཙོ་བོ་ནང་ལོགས་ཀྱི་ད་བསམ་བློ་རྟོག་རྟོག་མ་འགྲིག་པའི་ཐོག་ནས་ཡོང་གི་མ་འགྲིག་པའི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་དུས་སུ་བསམ་བློ་བཏང་འོང་དུས་སྐབས་ལ་ད་ག་འདྲ་རེད། ག་རེ་ཟེར་དགོས་རེད། དབང་ཤེས་ཀྱི་བདེ་བ་དང་ཡིད་ཤེས་ཀྱི་བདེ་བ་གཉིས་པོ་དེ་ག་འདྲའི་གཙོ་ཆེ་བ་ཆགས་བསྡད་ཡོད་རེད་ཟེར་ན། ཡིད་ཀྱི་བདེ་བ་དེ་གཙོ་ཆེ་བ་ཆགས་བསྡད་ཡོད་རེད། གཙོ་ཆེ་བ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དབང་ཤེས་ཀྱི་བདེ་བ་དང་ཡིད་ཤེས་ཀྱི་བདེ་བ་གཉིས་པོ་དེ་བརྟན་མི་བརྟན་བྱས་ན། རྒྱུན་རིང་ཐུང་བྱས་ན་རེད་ད། གལ་སྲིད་རྒྱུན་རིང་ཐུང་བྱས་ན། ཨ་ནི་ཡིད་ཀྱི་བདེ་བ་དེ་རྒྱུན་རིང་པོ་ཡོད་རེད། ཡིད་ཀྱི་བདེ་བ་དེ་རྒྱུན་རིང་པོ་ཡོད་རེད། དབང་ཤེས་ཀྱི་བདེ་བ་དེ་རྒྱུན་ཐུང་ཐུང་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་སོ་སོའི་གི་ག་རེ་ཟེར་དགོས་རེད་ད། དབང་ཤེས་ལ་ཚོར་བ་བདེ་བ་སྐྱེ་ཡག་གི་འཕྲལ་གྱི་རྐྱེན་དེ་མེད་སོང་ན། ཁོ་དབང་ཤེས་ཀྱི་བདེ་བ་དེ་མཚམས་ཆད་འགྲོ་གི་རེད། དཔེར་ན་ཆ་བཞག་ན་ང་ཚོ་ཁ་ལག་ཞིམ་པོ་འདྲ་ཞིག་ཟ་གི་ཡོད་ན། ཨ་ནི་ཟ་ཡ་མཚམས་ཆད་སོང་ན་ཨ་ནི་སྐྱེ་ནས་འགོར་བདེ་བ་དེ་ཡོང་གི་མི་འདུག་བ། ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་ཡིད་ཀྱི་བདེ་བ་དང་དབང་ཤེས་ཀྱི་བདེ་བ་གཉིས་པོ་དེ། ཨ་ནི་བརྟན་པོ་ཡོད་མེད་དང་དུས་ཚོད་རྒྱུན་རིང་ཐུང་བྱས་པ་ཡིན་ན། ཨ་ནི་ཡིད་ཀྱི་བདེ་བ་དེ་དུས་ཚོད་རྒྱུན་རིང་པ་ཡོད་རེད། བརྟན་པོ་ཡོད་རེད། དེ་འདྲ་ཡིན་ཙང་དེའི་ཆ་ནས་ཀྱང་ཡིད་ཀྱི་བདེ་བ་དེ་གཙོ་ཆེ་བ་ཆགས་བསྡད་ཡོད་རེད། དང་པོ་དེ་ཞུས་དང་། བྱས་ཙང་རྒྱུ་མཚན་ག་རེ་ཟེར་ན། སྐད་ཆ་ཞིག་རྒྱུ་མཚན་ག་རེ་ཟེར་ན། སྒོ་ལྔའི་དབང་ཤེས་ཀྱི་འཁོར་དུ་ཞུགས་པའི་བདེ་བ་དེ་ཁོ་བདེ་བ་སྐྱེ་ཡག་གི་ཕྱི་རོལ་གྱི་འཕྲལ་གྱི་རྐྱེན་དེ་རྫོགས་སོང་ན་ད་རང་ཆད་འགྲོ་གི་རེད་བ། ངས་ད་གིན་ཞུས་ཡིན་པ། དཔེར་ན་ང་ཚོ་ཁ་ལག་ཞིམ་པོ་འདྲ་བ་ཟ་གི་ཡོད་ན་ཟ་བའི་རིང་དེ་ལ་ཁོ་བདེ་བ་ཡོད་རེད་མ་གཏོགས་ཟ་ཡ་དེ་རྫོགས་སོང་ན་ཨ་ནི་ང་ཚོ་སྐྱེ་ཤི་འགོར་བདེ་བ་ཡོང་ཡ་གང་ཡང་ཡོད་མ་རེད་བ། དེ་རེད། བྱས་ཙང་དེ་ཟེར་འོང་དུས་སྐབས་ལ་སེམས་ཀྱི་བདེ་བ་དེ་རྒྱུན་རིང་པོ་ཡོད་རེད། སེམས་ཀྱི་བདེ་བ་དེ་རྒྱུན་རིང་པོ་ཡོད་རེད། སེམས་ཀྱི་བདེ་བ་དེ་བསམ་བློ་ཐོག་ནས་ཡོང་གི་ཡོད་རེད། དེ་དཔེ་རྒྱུན་རིང་པོའི་བར་དུ་བསྡད་ཀྱི་རེད། རྒྱུན་རིང་པོའི་བར་དུ་བསྡད་ཀྱི་རེད། དེ་གནད་འགག་གཅིག་རེད། ཨ་ནི་ཁོ་གཉིས་སྟོབས་ཆེ་ཆུང་གི་ཁྱད་པར་བྱས་ན་རེད་ད། སྟོབས་ཆེ་ཆུང་གི་ཁྱད་པར་བྱས་ན་དགེ་རྩ་ཞིག་འདུག་ཡིད་ཀྱི་བདེ་བ་དེ་ཞེ་པོ་ཅིག་སྟོབས་ཆེན་པོ་ཡོད་རེད། དེ་བདེ་བ་གཉིས་པོ་དེ་གཙོ་ཆེ་ཆུང་གི་ཁྱད་པར་དང་གཙོ་ག་ས་དང་། གཙོ་ཆེ་ཆུང་གི་ཁྱད་པར་དང་སྟོབས་ཆེ་ཆུང་གི་ཁྱད་པར་བྱས་པ་ཡིན་ན་ཡང་ཡིད་ཀྱི་བདེ་བ་དེ་གཙོ་ཆེ་བ་ཆགས་བསྡད་རེད། ཡིད་ཀྱི་བདེ་བ་དེ་གཙོ་ཆེ་བ་ག་འདྲས་ཆགས་བསྡད་རེད་ཟེར་ན། ཡིད་ཀྱི་བདེ་བ་དེ་གིས་དེ་ནི་རེད་བ། ང་ཚོ་ཅིག་དབང་ཤེས་ཀྱི་དེ་ནི་སྡུག་བསྔལ་དེ་ཟིལ་གྱིས་མནན་ཐུབ་ཀྱི་རེད། དབང་ཤེས་ཀྱི་སྡུག་བསྔལ་དེ་ཟིལ་གྱིས་མནན་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན་སོ་སོའི་ལུས་པོ་ལ་རེད་བ། དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་ན་ཡང་། དཔེ་སེམས་ཞི་བདེ་དང་སེམས་སྐྱིད་པོ་ཅིག་ཡོད་པ་ཡིན་ན། ཨ་ནི་ལུས་ལ་འཕྲལ་སེལ་གྱི་སྡུག་བསྔལ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་དེ་གས་དེ་སེམས་ཀྱི་ཞི་བདེ་དེ་གི་ཐོག་ནས་སེམས་ཀྱི་བདེ་བ་དེ་གི་ཐོག་ནས་ལུས་ཀྱི་སྡུག་བསྔལ་དེ་དཔེ་ཟིལ་གྱིས་མནན་ཐུབ་ཀྱི་རེད། ལུས་ཀྱི་སྡུག་བསྔལ་དེ་ག་རེ་ཟེར་ད། ལུས་ཀྱི་སྡུག་བསྔལ་དེ་སྣང་མེད་དུ་བཏང་ཐུབ་ཀྱི་རེད་ད། སྣང་མེད་དུ་བཏང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དམན་མཆོག་གི་ཁྱད་པར་བྱས་པ་ཡིན་ན་སེམས་ཀྱི་བདེ་བ་དེ་མཆོག་རེད། ལུས་ཀྱི་བདེ་བ་དེ་དམན་པ་རེད། ག་ས་སེམས་ཀྱི་བདེ་བ་དེ་གིས་ལུས་ཀྱི་སྡུག་བསྔལ་དེ་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད། དེ་དང་པོ་དེ་ཆགས་བསྡད་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་གིས་དེ་ནི་དཔེ་ལུས་ཀྱི་བདེ་བ་དེ་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད། དཔེར་ན་ལུས་ལ་བདེ་བ་གང་འདྲ་ཅིག་ཡོད་པ་ཡིན་ན་ཡང་། ལུས་ལ་དཔེ་ཕུན་སུམ་ཚོགས་པ་བདེ་བ་གང་འདྲ་ཅིག་ཡོད་ན་ཡང་སེམས་འཁྲུགས་པ་དང་། སེམས་ཞི་བདེ་མེད་པ་དང་སེམས་སྡུག་བསྔལ་གྱི་དབང་དུ་བྱས་ཡོད་ན། དེ་ནི་ཁོ། ང་ཚོ་ག་རེ་ཟེར་དགོས་རེད། ལུས་ལ་བདེ་བའི་མྱོང་གང་འདྲ་ཅིག་གང་འདྲ་མི་གིས་གང་འདྲ་སྟེར་ཡག་ཐག་བསྟན་པ་ཡིན་ན་ཡང་ཁོ། ཁོ་སྐྱིད་པའི་ཉི་མ་ཤར་ཡ་མི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ། དེ་རིང་སང་ཉིན་སེམས་འཁྲུགས་དེ་ངས་དཔེར་ན་ཆ་བཞག་ན། སོ་སོ་གི་ཕྱི་ཡི་རྐྱེན་འདྲ་བོ་དེ་འཕྲལ་རྐྱེན་འདྲ་བོ་དེ་ཕུན་སུམ་ཚོགས་པ་ཡོད་མཁན་ག་རེ་ཐོག་ལ་ཡིན་ན་ཡང་དཀའ་ངལ་མེད་མཁན། རེད་བ། ཕྱི་རོལ་གྱི་རྐྱེན་རེད་བ། བསྡད་ས་ཡིན་ན་འདྲ་ཟ་རྒྱུ་ཡིན་ན་འདྲ་ག་རེ་ཡིན་ན་ག་རེ་ཐོག་ལ་ཡིན་ན་ཡང་དཀའ་ངལ་རྩ་ནས་མེད་དེ་ངས། ནང་ལོགས་ཀྱི་སེམས་ཀྱི་སྡུག་བསྔལ་ཤུགས་ཆེན་པོ་ཆགས་ནས་སེམས་འཁྲུགས་བསྡད་ན། དེ་གིས་དཔེ་ག་རེ་ཟེར་དགོས་རེད། ལུས་ལ་དཔེ་བདེ་བ་འཕྲད་ཡག་གི་རྐྱེན་ག་ཚོད་མི་གིས་ག་ཚོད་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པ་འཛོམས་ཡོད་ན་ཡང་ཕན་གྱི་མི་འདུག་བ། ཁོ་མ་སྐྱིད་པ་ཅིག་ནས་བསྡད་དགོས་འདུག་དེ་འདྲ་ཡིན་ཙང་ཡིད་ཀྱི་སྡུག་བསྔལ་དེ་གིས་སེམས་ཀྱི་བདེ་བ་དེ་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད། སེམས་ཀྱི་བདེ་བ་དེ་གིས་ལུས་ཀྱི་སྡུག་བསྔལ་དེ་ཟིལ་གྱིས་མནན་ཐུབ་ཀྱི་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་དེ་གི་ཐག་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། བྱས་ཙང་། སེམས་ཀྱི་བདེ་བ། སྡུག་བསྔལ་དེ་བདེ་བའི་ངོ་བོ་ལ་ཕར་བསྒྱུར་ཡག་གི་ཐག་དེ་ག་རེ་ཡོད་རེད་ཟེར་ན། ད། དེ་བསམ་བློ་གི་ཐོག་ནས་བསྒྱུར་དགོས་རེད་མ་གཏོགས་ཕྱི་རོལ་གྱི་རྐྱེན་གྱི་ཐོག་ནས་བསྒྱུར་ཐུབ་ཡ་ཡོད་མ་རེད། ཕྱི་རོལ་གྱི་ཕུན་སུམ་ཚོགས་པ་ལོངས་སྤྱོད་ཀྱི་ཐོག་ནས་བསྒྱུར་ཐུབ་ཀྱི་མ་རེད། བསམ་བློ་གི་ཐོག་ནས་དཀའ་ངལ་འཕྲད་ནས་སེམས་འཁྲུགས་པ་དང་སེམས་ལ་སྡུག་བསྔལ་ཡོང་ཡ་དེ། བསམ་བློ་ཏོག་ཏོ་རང་གི་ཐོག་ནས་དེ་ད་ག་རང་གི་དེའི་ཐོག་ནས་ཨ་ནི་འགྱུར་བ་བཏང་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། སེམས་སྐྱིད་པོ་དང་སེམས་བདེ་པོ་བཟོ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་བཞིན་ ནང་པའི་ཆོས་ཟེར་ཡ་དེ་དེ་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་རེད་བ། སེམས་ཞི་བདེ་བཟོ་ཡ། དེ་འདྲ་ཡིན་ཙང་ང་རང་ཚོ་ག་རེ་ཟེར་ད། ཅིག་ཕྱི་རོལ་གྱི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་མཁན། སེམས་ལ་དཀའ་ངལ་འཕྲད་བསྡད་མཁན། སེམས་ཞི་བདེ་བཟོ་ཡ་གི་ཐབས་མི་རྙེད་མཁན། དཔེར་ན་ཆ་བཞག་ན་སྨན་ཟ་ཡག་གི་བཟོ་འདྲ་པོ་དང་། རག་འཐུང་ཡག་གི་བཟོ་འདྲ་པོ་དང་། དེ་འདྲའི་ག་འདྲའི་མི་གིས་ག་འདྲའི་བྱས་པ་ཡིན་ན་ཡང་། ཁོ་སེམས་ཞི་བའི་གི་ཐབས་མི་རག་འོང་དུས་སྐབས་ལ། ཨ་ནི་རིགས་འགའ་ཞིག་ད་གཞི་ནས་ཆོས་ཟེར་ཡ་དེ་བསམ་བློ་འཁོར་ནས། ཨ་ནི་ཆོས་ཉམས་ལེན་བྱས་ནས་ཁོ་སེམས་ལ་ཞི་བདེ་རག་མཁན་དེ་འདྲ་དཔེ་མ་སྲིད་ཀྱི་མང་པོ་ཡོད་རེད་བ། དེ་འདྲ་རེད། ད་ངས་ད་ལྟ་ཞུ་དགོས་གནད་འགག་དེ་ག་རེ་ཆགས་འདུག་རེད་ཟེར་ན། ད་ལྟ་ཞུ་དགོས་གནད་འགག་དེ་ག་རེ་ཆགས་འདུག་ཟེར་ན། ང་རང་ཚོ་ད་ལྟ་དེ་ནང་ནས་ང་རང་ཚོ་སོ་སོ་ལ་དེ་གི་དྲི་བ་གཅིག་དྲི་བའི་ལན་ཞིག་རག་གི་ཡོད་རེད། ང་རང་ཚོ་བསམ་འཆར་བྱང་ཤོང་གི་དགེ་རྒན་དགེ་ཕྲུག་ཚང་མས་དེ་ནང་ནས་ལན་དེ་ག་རེ་རག་གི་ཡོད་རེད་ཟེར་ན། ལན་དེ་ག་རེ་རག་གི་ཡོད་རེད་ཟེར་ན། ཨ་ནི་སེམས་ཀྱི་བདེ་བ་དེ། བདེ་བ་གཙོ་བོ་ཆགས་བསྡད་ཡོད་རེད། སེམས་ཀྱི་བདེ་བ་དེ་ག་རེའི་ཐོག་ནས་ཡོང་གི་རེད་ཟེར་ན། བསོད་ནམས་ཀྱི་ཐོག་ནས་ཡོང་གི་ཡོད་རེད། སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་གཉིས་པོ་དེ་སེམས་ཀྱི་སྡུག་བསྔལ་དེ་གཙོ་བོ་ཆགས་བསྡད་ཡོད་རེད། སེམས་ཀྱི་སྡུག་བསྔལ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། བསམ་བློ་ཏོག་ཏོག་མ་འགྲིག་པའི་ཐོག་ནས་ཡོང་གི་ཡོད་རེད། བསམ་བློ་ལོག་པ་བཏང་ཡག་དང་རྣམ་རྟོག་དང་། བསམ་བློ་དང་སེམས་འཁྲུལ་པ་དེ་འདྲའི་གི་ཐོག་ནས་སེམས་ཀྱི་སྡུག་བསྔལ་དེ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ། སྡུག་བསྔལ་གཉིས་གཙོ་ཕལ་གྱི་སྐད་ཆ་བཤད་པ་ཡིན་ན་ཡང་སེམས་ཀྱི་སྡུག་བསྔལ་དེ་གཙོ་བོ་ཆགས་བསྡད་ཡོད་རེད། བདེ་བ་གཉིས་གཙོ་ཕལ་སྐད་ཆ་བཤད་པ་ཡིན་ན་ཡང་སེམས་ཀྱི་བདེ་བ་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཐུགས་ལ་བཞག་དགོས་རེད། ད་རིང་ངས་ཞུ་དགོས་ཡ་སྐད་ཆ་རྡོག་རྡོག་དེ་དེ་ཡིན། བྱས་ཙང་། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་རེད། དེ་དངོས་གནས་ང་ཚོ་དཔེ་ཕན་པོ་ཞེ་པོ་ཡོད་རེད། ང་ཚོ་ཉིན་རེ་གི་འཚོ་བའི་ནང་ལ་ཕན་གི་རེད། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནང་ག་རེ་གསུངས་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ནང་ཆོས་ཉམས་ལེན་བྱེད་མཁན་གྱི་ཚད་མཐོན་པོ་ཞེ་པོ་ཅིག་གི་ནང་ཆོས་ཉམས་ལེན་ཚད་མཐོན་པོ་ལ་ཡར་སླེབས་ཚར་མཁན་དེ་ཚོ་ཡིན་ན། དོ་ནི་ཡིད་ལ་སྡུག་བསྔལ་མི་འབྱུང་ཡག་གི་ཐོག་ནས་སེམས་འཁྲུལ་མི་ཐུབ་ཡག་གི་རྐྱེན་དེ་དང་པོ་ཉིད་ནས་ཡོད་རེད། ཁོ་ཚོ་སྟངས་འཛིན་བྱེད་ཐུབ་ཀྱི་རེད། ཨ་ནི་ང་ཚོ་ནང་ཆོས་ཉམས་ལེན་བྱེད་མི་ཐུབ་མཁན་དང་། ཡང་ནང་ཆོས་ཉམས་ལེན་དང་པོ་བྱེད་མཁན་འདྲ་པོ་དེ་འདྲ་ཡིན་ན། སེམས་ལ་སྡུག་བསྔལ་འབྱུང་ཡག་དེ་བཀག་ཐུབ་ཀྱི་མ་རེད། ཁོ་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་སྟོབས་ཀྱིས་སྡུག་བསྔལ་འབྱུང་གི་རེད། ཡིན་ན་ཡང་འབྱུང་གི་རེད་དེ། ཡིན་ན་ཡང་ད་ཐབས་ཤེས་གཅིག་ག་རེ་ཡོད་ཟེར་ན། འབྱུང་ཚར་དུས་དེ་མ་རྒྱུན་རིང་པོ་མ་གནས་ཡག་བྱས་ནས་སོ་སོ་གི་བསམ་བློ་ཏོག་ཏོག་བཟོ་ཕྱོགས་ལ་འགྱུར་བ་གཏང་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་གིས་བྱེད་ཐུབ་ཀྱི་རེད། ལུས་ཀྱི་བདེ་སྡུག་དེ་ང་ཚོ་གིས་བྱེད་མི་ཐུབ་ཡོད་མ་རེད། ལྷག་པར་དུ་མི་གིས་བྱེད་ཐུབ་ཀྱི་རེད། དཀའ་ངལ་འཕྲད་སོང་ན་ལང་ཚོ་ཉི་མ་ཚ་སོང་ན་ག་རེ་ཟེར་དགོས་རེད། གནམ་གཤིས་གྲང་མོ་ཉི་མ་ཚ་སོང་ན་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་གྲིབ་བསིལ་ནང་ཕར་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་བྱས་ཁོ་ག་རེ་ཟེར་དགོས་རེད། བཀྲེས་སྐོམ་ལྟོགས་པའི་སྡུག་བསྔལ་སླེབས་སོང་ན་ཁ་ལག་ཟ་ཡ་དེ་ང་ཚོ་གཏན་བཟོ་ཤེས་ཀྱི་རེད། ལུས་ཀྱི་བདེ་སྡུག་ཟེར་ཡ་གི་ཐག་དེ་ད་ང་ཚོ་འགྲོ་བ་མི་ལ་བརླག་དགོས་ཡ་ཡོད་མ་རེད་བ། ཡིན་ན་ཡང་ག་རེ་ཟེར་དགོས་རེད། སེམས་ཀྱི་བདེ་སྡུག་སྡུག་བསྔལ་ཕར་སེལ་ཡག་གི་ཐག་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། དཔེ་ནང་ཆོས་ཀྱི་གནས་ཚད་ཧ་ཅང་མཐོན་པོ་སླེབས་ཚར་མཁན་དེ་འདྲ་ཡིན་ན་ནི་དང་པོ་སྐྱེ་འགྲོ་བྱེད་དུས་ནས་སྐྱེ་མི་སྐྱེ་ཡ་བྱས་ནས་ཁོ་རང་བཀག་ཐུབ་ཀྱི་རེད་མ་གཏོགས། ནང་ཆོས་སློབ་གཉེར་བྱེད་མ་མྱོང་མཁན་དང་། བྱེད་མྱོང་ན་ཡང་ལས་དང་པོ་བའི་གང་ཟག་འདྲ་པོ་དེ་འདྲ་ཡིན་ན། ཨ་ནི་ཁོ་ག་རེ་ཡོད་རེད་ཟེར་ན། ཡིད་ཀྱི་སྡུག་བསྔལ་འབྱུང་ཡ་སེམས་འཁྲུལ་པའི་སྟོབས་ཀྱིས་ཡིད་ལ་སྡུག་བསྔལ་འབྱུང་ཡ་དེ་བཀག་ཐུབ་ཀྱི་མ་རེད། ཡིན་ན་ཡང་བཀག་ཐུབ་ཀྱི་མ་རེད་དེ། མ་སྐྱེ་ཚར་དུས་ངོ་འཕྲོད་འགྲོ་དུས། ལང་ཚོ་ཧ་གོ་ཡོང་དུས་ག་ལ་དེ་ལ་བསམ་བློ་བཟོ་ཕྱོགས་ཀྱི་འགྱུར་བ་གཏོང་ནས། བཟོ་བཅོས་གཏང་དགོས་གནད་འགག་ཆེན་པོ་ཆགས་འདུག་དེ་ང་ཚོ་བྱེད་ཐུབ་ཀྱི་རེད། ད་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། སྐྱེ་ཚར་དུས་དེའི་འཇིགས་སྐུལ་མི་འགྲོ་བ་དེ། ཡིད་མི་བདེ་བ་སྐྱེ་ཚར་དུས་ག་ལ་ད་དུང་བསམ་བློ་སྡུག་ཅག་བཏང་ནས་ཡིད་མི་བདེ་དེ་ཤུགས་ཆེ་རུ་བཏང་ཡག་གི་ཐབས་ལ་མ་བལྟ་བ་བྱེད། ཡིད་མི་བདེ་སྐྱེ་ཡོང་དུས་ག་ལ་ཡིད་མི་བདེ་སྐྱེ་ཡག་དེ་བཟོ་བཅོས་བཏང་ཡག་དེ་ང་ཚོ་ནང་ཆོས་ཉམས་ལེན་དང་པོ་བྱེད་མཁན་དེ་ཚོ་གི་བསམ་བློ་འཁོར་ཐུབ་ཀྱི་རེད། ད་ནང་ཆོས་ལ་རྩ་ནས་མ་ཞུགས་པ་དང་དེ་ནས་ཆོས་ཀྱི་རྣམ་གཞག་རྩ་ནས་མེད་མཁན་དེ་འདྲ་ཡིན་ན། ཨ་ནི་ཡིད་ལ་སྡུག་བསྔལ་སླེབས་ཡོང་དུས་ག་ལ་ད་དུང་དེའི་སྐོར་ལ་བསམ་བློ་དེ་ལས་ཉེན་ཚབས་ཆེ་བ་དང་དེ་ལས་ཉེན་ཚབས་ཆེ་བ་དེ་ལས་ཉེན་ཚབས་ཆེ་བ་བསམ་བློ་བཏང་ནས་སེམས་པ་དེ་དཔེ་འཁྲུལ་ཡ་དེ་ཏུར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 ་ཤུགས་ཆེར་ཆེར་འགྲོ་གི་འདུག་དེ་འདྲས་མི་འགྲོ་བ་དེ་ང་ཚོ་ནང་ཆོས་ཆོས་སྒོ་དང་པོ་ཞུགས་མཁན་དེ་འདྲས་ཡིན་ན་དེ་ཚོ་བྱེད་ཐུབ་ཀྱི་རེད། ད་ངས་ད་ལྟ་ཞུ་ཡ་དེ། ཚོར་བ་བཏང་སྙོམས་དེ་ལ་ག་རེ་ཟེར་ན། དབང་ཤེས་ཀྱི་ཚོར་བ་བཏང་སྙོམས་དང་ཡིད་ཤེས་ཀྱི་ཚོར་བ་བཏང་སྙོམས་གཉིས་ཡོད་ན་ཡང་ལོགས་ཀ་མ་ཕྱེ་ཡ་དེ་ག་རེ་ཟེར་ན། དགེ་བཀྲ་ཤིས། ད་ད་ལྟ་དེ་གོ་ཐུག་དེ་རེད། དབང་ཤེས་ཀྱི་ཚོར་བ་བཏང་སྙོམས་དང་ཡིད་ཤེས་ཀྱི་ཚོར་བ་བཏང་སྙོམས་གང་འདྲ་ཡིན་ན་ཡང་དེ་ཕྱི་རོལ་གྱི་ཆ་རྐྱེན་ལ་ལྟོས་དགོས་མ་རེད། དབང་ཤེས་ང་ཚོ་ད་གིན་ནང་བཞིན་ཚོར་བ་བདེ་སྡུག་ནང་བཞིན་བྱས་ནས་དབང་ཤེས་ཀྱི་ཚོར་བ་བཏང་སྙོམས་དེ་ཕྱི་རོལ་གྱི་ཆ་རྐྱེན་ལ་བརྟེན་ནས་ཚོར་བ་བཏང་སྙོམས་བྱེད་ཀྱི་རེད། ཡིད་ཤེས་ཀྱི་ཚོར་བ་བཏང་སྙོམས་དེ་ནང་ལོགས་བསམ་བློ་ཏོག་ཏོག་ཐོག་ནས་བཏང་སྙོམས་བྱེད་ཀྱི་རེད། དེ་མ་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། དབང་ཤེས་ཀྱི་ཚོར་བ་བཏང་སྙོམས་དང་ཡིད་ཤེས་ཀྱི་ཚོར་བ་བཏང་སྙོམས་གང་འདྲ་ཡིན་ན་ཡང་། འདི་ཕྱི་རོལ་གྱི་ཆ་རྐྱེན་ལ་བརྟེན་ནས་བཏང་སྙོམས་བྱེད་ཀྱི་རེད། འདི་ནང་གི་བསམ་བློ་ཏོག་ཏོག་ཐོག་ནས་བཏང་སྙོམས་ཆགས་ཀྱི་རེད་ཟེར་དེ་སྐད་ཆ་དེ་ཡོད་མ་རེད། རེད་བ། ག་རེ་ཟེར་ན་དབང་ཤེས་ཀྱི་ཚོར་བ་བཏང་སྙོམས་ཡིན་ན་ཕྱི་རོལ་གྱི་ཆ་རྐྱེན་ལ་བརྟེན་ནས་ཚོར་བ་བཏང་སྙོམས་ཆགས་དགོས་གལ་ཡོད་མ་རེད། ཁོ་རང་རེད་བ། ཆ་རྐྱེན་མ་འཕྲད་ན། སྡུག་བསྔལ་དང་བདེ་བ་སྐྱེ་བའི་ཐག་མ་ཆོད་ན་བཏང་སྙོམས་རང་ཆགས་ནས་བསྡད་ཀྱི་རེད་མ་གཏོགས། དེ་ཕྱི་རོལ་གྱི་དམིགས་བསལ་གྱི་ཆ་རྐྱེན་གཞན་པ་ཅིག་འཕྲད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་བཏང་སྙོམས་ལ་གཉིས་མ་ཕྱེ་ཡ་དེ་གནད་འགག་དེ་རེད། ཡིད་ཀྱི་བཏང་སྙོམས་དེ་ནང་གི་རྣམ་རྟོག་ལ་བརྟེན་ནས་སྐྱེ། ཤེས་ཀྱི་བཏང་སྙོམས་དེ་ཕྱི་རོལ་གྱི་ཆ་རྐྱེན་ལ་བརྟེན་ནས་སྐྱེ་ཟེར་ཡ་སྐད་ཆ་དེ་ཡོད་མ་རེད། དེ་མེད་དུས་མ་ཕྱེ་བ་རེད་གཉིས། ཡ་ད་ཕལ་ཆེར་དེ་གི་འགྲིག་ས་རེད། ད་དེ་ཚོར་བའི་སྐོར་དེ་བཤད་རེད་བ། དེ་ནས་ཡང་ཅིག་དཔེ་ཆ་འགའ་ཤས་ནང་ལ་ཚོར་བ་རིགས་བཅུ་བྱས་དེ་འདྲ་ཡོད་རེད། དེ་རིགས་བཅུ་བྱས་དེ་རྣམ་ཤེས་ཚོགས་དྲུག་འཁོར་དུ་གྱུར་པའི་ཚོར་བ་རིགས་བཅུ་བྱས་ཡོད་ར། དགེ་རྩ་ཞིག་འདུག་དེ་འདྲ་བྱས་ཡོད་རེད། མིག་གི་རྣམ་ཤེས་ཀྱི་འཁོར་དུ་གྱུར་པའི་ཚོར་བ་ནས་ཡིད་ཀྱི་རྣམ་ཤེས་ཀྱི་འཁོར་དུ་གྱུར་པའི་ཚོར་བའི་བར་དུ་ཚོར་བ་རིགས་བཅུ་བྱས་དེ་འདྲ་ཡོད་རེད། ད་དབྱེ་བ་ཕྱེ་སྟངས་མི་འདྲ་བ་དེ་ད་དབྱེ་བ་ཡོངས་གྲགས་པའི་སྐད་གྲགས་ཆེ་ཤོས་དེ་ད་གིན་ཚོར་བ་རིགས་ལྔ་བཤད་བསྡད་ཡ་དེ་རེད། ད་ཀུན་འགྲོ་གཉིས་པ་དེ་འདུ་ཤེས་ཆགས་བསྡད་ཡོད་རེད། འདུ་ཤེས་ཀྱི་མཚན་ཉིད་ག་རེ་ཆགས་དགོས་རེད་ཟེར་ན། ད་གིན་གཅིག་པ་རེད། ད་ཚིག་རེ་གཉིས་བཟོ་བཅོས་བཏང་ན་འགྲིག་གི་རེད། དགེ་རྩ་ཞིག་ཨ་ནི་རེད་བ། ཨ་ནི་ག་སོགས་རེད། རང་སྟོབས་ཀྱིས་ཡིད་ཀྱི་མཚན་མ་འཛིན་པའི་དེ་ནི་རིག་པ་དེ་རེད། རང་ཡུལ་རང་སྟོབས་ཀྱིས་ཡིད་ཀྱི་མཚན་མ་འཛིན་པའི་རིག་པ་དེ། རང་ཡུལ་རང་སྟོབས་ཀྱིས་ད་ཡིད་ཀྱི་མཚན་མ་འཛིན་པའི་བྱེད་ལས་ཅན་གྱི་རིག་པ་དེ། བྱེད་ལས་ཟེར་དགོས་རེད་བ། རང་ཡུལ་ལ་རང་སྟོབས་ཀྱིས་ཡིད་ཀྱི་མཚན་མ་འཛིན་པའི་བྱེད་ལས་ཅན་གྱི་རིག་པ་དེ། ཨ་ནི་འདུ་ཤེས་ཀྱི་མཚན་ཉིད་ཆགས་བསྡད་ཡོད་རེད་ཟེར། འདུ་ཤེས། བྱས་ཙང་ད་མཚན་མ་འཛིན་ཟེར་ཡ་དེ་དོན་དག་དེ་གང་ཅིའི་ཕྱིར་ཟེར་གྱི་རེད་ཟེར་ན། རང་སྟོབས་ཀྱིས་མཚན་མ་འཛིན་ཟེར་དེ་ག་རེ་ཁ་ཚུར་ཞུས་ཚར་བ་ཡིན་པ། ཡིད་ཀྱི་སྤུ་རིས་མ་འདྲེས་པ་འབྱེད་པའི་དོན་དག་ལ་གོ་དགོས་རེད། སྤུ་རིས་མ་འདྲེས་པ་འབྱེད་ཟེར་ཡ་གི་དོན་དག་དེ་ཡང་སོ་སོ་གི་དཔྱད་པ་བྱེད་པའི་སྐད་ཆ་གང་ཡང་མ་རེད། སྤུ་རིས་མ་འདྲེས་པ་འབྱེད་ཟེར་དུས་ག་ལ། ང་ཚོ་ཤེས་པ་བྱས་ཚར་བའི་གཞུག་གུ་ནས་ཁོ་རང་ལ་ནུས་པ་ག་རེ་ཡོད་རེད་དེ་རེད། དཔེར་ན་ཕར་ཕྱོགས་ལ་སྔོ་སེར་སྐར་མ་བཞི་འདྲ་བོ་ཅིག་མཉམ་དུ་བསྒྲིགས་བཞག་ཡོད་ན་ལོགས་ཀ་མཐོང་གི་རེད་བ་ཡ། དཀར་པོ་དེ་དཀར་པོ་དཀར་པོ་དཀར་པོ་མཐོང་། སྔོན་པོ་སྔོན་པོ་མཐོང་། དམར་པོ་དམར་པོ་མཐོང་། སེར་པོ་སེར་པོ་མཐོང་ཡ་མ་གཏོགས་ཅིག་གིས་ལོགས་ཀ་མཐོང་། ལོགས་ཀ་ཅིག་ནས་ཕར་མ་འདྲེས་པ་ལོགས་ཀ་མཐོང་གི་རེད་མ་གཏོགས་ཅིག་གིས། དཔེ་ག་ས་རེད། ཆུ་དང་འོ་མ་འདྲེས་ཡ་ནང་བཞིན་དུ་ཅོ་ཅོ་བཏང་ནང་བཞིན་མཐོང་གི་མ་རེད་བ། དེ་ཡིན་དུས་ག་ལ། བྱས་ཙང་ཤེས་པ་གང་འདྲ་ཅིག་ན་ཡང་ཁོ་རང་གི་ཡུལ་མཐོང་དུས་དཔེར་ན་ཁྲ་བོ་འདྲ་བོ་བྱས་ན། སྔོ་སེར་སྐར་མ་བཞི་འདུག་སེ་བསྒྲིགས་བཞག་འདུག་ཁྲ་བོ་ཡོད་རེད་བ། ཡང་མིན་ན་དེ་རིང་སང་ཉིན་ཅིག་ང་ཚོ་དུག་ལོག་གོན་ཡ་འདྲ་བོ་དེ་ཚོ་ལ་རི་མོ་སྣ་མང་སྣ་ཚོགས་ཡོང་གི་འདུག་བ། དེ་ཚོ་ལ་ཕར་བལྟ་འོང་དུས་སོ་སོ་གི་རི་མོ་དང་ཚོས་གཞི་དང་དེ་འདྲ་གང་འདྲ་ཡོད་ན་ཡང་མ་འདྲེས་པ་མཐོང་གི་འདུག་བ། ཁོ་རང་ཁོ་རང་ཡོད་ས་གསལ་དེར་མཐོང་གི་འདུག་མ་གཏོགས་ཕར་ཚུར་འདྲེས་བསྡད་མཁན་མཐོང་གི་མི་འདུག་བ། དེ་མ་མཐོང་ཡག་གི་གཙོ་བོ་བྱེད་ལས་བྱེད་མཁན་དེ་སུས་བྱེད་དགོས་རེད་ཟེར་ན་འདུ་ཤེས་ཀྱིས་བྱེད་དགོས་རེད། འདུ་ཤེས་ལ་རང་སྟོབས་ཀྱིས་དེའི་བྱེད་ལས་དེ་ཡོད་རེད། གལ་སྲིད་རེད་ད། ད་ང་ཚོ་གལ་ཏེ་རེད་ད། གལ་ཏེ་དཔེ་ངས་གལ་སྲིད་རྟག་པ་ཐག་ཚོད་བྱས་ན། གལ་སྲིད་འདུ་ཤེས་ཟེར་ཡ་དེ་གཙོ་སེམས་ཀྱི་འཁོར་ལ་གལ་སྲིད་མེད་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། ཕ་གི་ང་ཚོ་རི་མོ་སྣ་མང་སྣ་ཚོགས་ཡོད་མཁན་གྱི་དུག་ལོག་འདྲ་པོ་ཞིག་མཐོང་འོང་དུས་ག་ལ། དུག་ལོག་དེའི་མགོ་ལ་ཡོད་པའི་རི་མོ་དེ་ལོགས་ཀ་མཐོང་གི་མ་རེད། དེ་ནི་ཕར་འདྲེས་འགྲོ་གི་རེད། ཕར་ཚུར་འདྲེས་ནས། ཕར་འདྲེས་ནས་མཐོང་ཡ་མ་གཏོགས་ལོགས་ཀ་ལོགས་ཀ་སྔོན་པོ་སྔོན་པོ་དཀར་པོ་དཀར་པོ་སེར་པོ་སེར་པོ་ལོགས་ཀ་མི་མཐོང་བ་ཆགས་འགྲོ་གི་རེད། དེ་མཐོང་ཐུབ་ཡ་དེ་ག་རེ་གི་བྱེད་ལས་ཆགས་བསྡད་ཡོད་རེད་ཟེར་ན་འདུ་ཤེས་ཀྱི་བྱེད་ལས་རེད། ད་ལྟ་སྤུ་རིས་ཕྱེ་ཟེར་ཡ་ཅིག་ཡོད་རེད་བ། སྤུ་རིས་ཕྱེ་ཟེར་ཡ་དེ་རྟོགས་དགོས་པའི་དོན་དག་མ་རེད་ད། ལོགས་ཀ་ལོགས་ཀ་མཐོང་ཡག་གི་དོན་དག་ཆགས་བསྡད་ཡོད་རེད། དགེ་རྩ་ཞིག་འདུག་མཐོང་ཡག་གི་དོན་དག་རེད་མ་གཏོགས། ཁོ་རང་རྣམ་པ་ལོགས་ཀ་འཆར་ཡག་གི་དོན་དག་རེད་མ་གཏོགས་དེ་ཡང་རྟོགས་དགོས་པའི་དོན་དག་ལ་གོ་རྒྱུ་ཡོད་མ། རྟོགས་ངེས་ཡོད་སྲིད་རེད་དེ་རྟོགས་དགོས་པའི་དོན་དག་མ་རེད། དེ་དང་པོ་ཞུ་ཡ་གཅིག་བྱས། དེ་འདྲའི་གི་ད་སྤུ་རིས་ཕྱེ་ཡ་ཅིག་ཡོད་རེད་བ། སྤུ་རིས་ཕྱེ་ཡ་དེ། དབང་ཤེས་ཀྱི་སྤུ་རིས་ཕྱེ་བ་ལས་ཀྱང་ད་དུང་ཡིད་ཤེས་ཀྱི་སྤུ་རིས་ཕྱེ་ཡ་དེ་ད་དུང་དཔེ་ཤུགས་ཆེ་བ་ཡོད་རེད། ཡིད་ཤེས་ཀྱི་སྤུ་རིས་ཕྱེ་ཡ་དེ་ཏོག་ཙམ་བསམ་བློ་བཏང་ནས་ཕྱེ་དགོས་ར། ཡིད་ཤེས་ཀྱི་སྤུ་རིས་ཕྱེ་ཡ་དེ་ཤུགས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་ནི། འདུ་ཤེས་ཀྱི་དབྱེ་བ་ཕྱེ་འོང་དུས་སྐབས་ལ་གཉིས་ཕྱེ་གི་རེད། ད་འདུ་ཤེས་ཀྱི་དབྱེ་བ་ཕྱེ་འོང་དུས་སྐབས་ལ་གཉིས་ཕྱེ་གི་རེད། གཉིས་དེ་ག་རེ་ཟེར་ན། མཚན་མ་འཛིན་པའི་འདུ་ཤེས་དང་སྐྲག་པ་འཛིན་པའི་འདུ་ཤེས་ཟེར་གཉིས་ཕྱེ་གི་རེད། སྐྲག་པ་འཛིན་པའི་འདུ་ཤེས་ཟེར་དེ་སྐྲ་ཟེར་དེ་དེ་རེད་ད། བའོ་ཀ་ར་བཏགས་སྐྲ། བཀྲ་ཤིས་བདེ་ལེགས་ཀྱི་བཀྲ་དེ་རེད། དེ་སྐྲ་ཟེར་དུས་སྐབས་ལ། ད་དུང་དཔེ་རྣམ་པ་ད་དུང་གསལ་བ་ཡོད་རེད་པས། རེད་བ། དཔེ་ད་ཧ་ཅང་ཤུགས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་མཚན་མ་འཛིན་པའི་འདུ་ཤེས་ཟེར་ཡ་ཅིག་ཡོད་རེད་བ། དེའི་འདུ་ཤེས་དེ་གཙོ་བོ་དེ་དབང་ཤེས་ཀྱི་འདུ་ཤེས་དེ་ཆགས་བསྡད་ཡོད་རེད། སྐྲག་པ་འཛིན་པའི་འདུ་ཤེས་ཟེར་ཡ་དེ་ཡིད་ཤེས་ཁོ་གི་འདུ་ཤེས་དེ་ཆགས་བསྡད་ཡོད་རེད། དབྱེ་བ་གཉིས་ཕྱེ་གི་རེད། ད་དེ་འདུ་ཤེས་ཟེར་ཡ་དེ་དེ་འདྲ་ཞིག་བྱས་ད་འགྲིག་ས་རེད། ད་ད་ག་ས་འགྲིག་ས་རེད། འདུ་ཤེས་དེ་ངོ་བོ་དང་དབྱེ་བ་ཕྱེ། ཨ་ནི་ང་ཚོ་སྤྱིར་བཏང་ང་ཚོ་ཅིག་དབྱེ་བ་ཕྱེ་སྟངས་གཞན་པ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་རྣམ་ཤེས་ཚོགས་དྲུག་འཁོར་དུ་གྱུར་པའི་འདུ་ཤེས་དྲུག་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་རེད། ཡིན་ན་ཡང་ད་ཡོངས་གྲགས་ཀྱི་དེ་ནི་འདུ་ཤེས་ཀྱི་དབྱེ་བ་དང་གཉིས་དེ་ཆགས་བསྡད་ཡོད་རེད། དེ་ནས་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཀུན་འགྲོ་གསུམ་པ་དེ་སེམས་པ། སེམས་བྱུང་སེམས་པ་ཟེར་ཡ་དེ་རེད། ད་སེམས་པའི་མཚན་ཉིད་ག་རེ་ཆགས་དགོས་ཟེར་ན། རང་ཡུལ་རང་སྟོབས་ཀྱིས་ཡིད་ལ་གཡོ་བའི་དེ་ནི་བྱེད་ལས་ཅན་གྱི་རིག་པ་དེ་རེད། རང་ཡུལ་རང་སྟོབས་ཀྱིས་ཡིད་ལ་གཡོ་བའི་བྱེད་ལས་ཅན་གྱི་རིག་པ་དེ་རེད། ད་དེ་པ་ས་ལ་གཡོ་བ་དེ་ཚིག་དེ་གནས་པའི་རྒྱ་ན་འགྲིག་གི་འདུག་ཨ། རང་ཡུལ་རང་སྟོབས་ཀྱིས་ཡིད་ལ་གཡོ་བའི་བྱེད་ལས་ཅན་གྱི་རིག་པ་དེ། གཡོ་ཟེར་དེ་གཡོ་འགུལ་གཡོ་དེ་རེད། ད་ག་འོ་ཡ་ན་རོ་གཡོ། རང་ཡུལ་རང་སྟོབས་ཀྱིས་ཡིད་ལ་གཡོ་ཞིང་བསྐུལ་བ། བསྐུལ་ཟེར་དེ་ག་ལ་ད་གཡོ་ཟེར་ན་འགྲིག་གི་འདུག་ད་གཡོ་བའི་བྱེད་ལས་ཅན་གྱི་རིག་པ་དེ་ལ་ག་ཟེར་དགོས་རེད། དེ་སེམས་པའི་མཚན་ཉིད་ཆགས་བསྡད་ཡོད་རེད། སེམས་པ། ཀུན་འགྲོ་ལྔ་གི་ནང་ནས་གསུམ་པ་སེམས་པའི་མཚན་ཉིད་རེད། དེའི་མཚན་ཉིད་རེད། རང་ཡུལ་རང་སྟོབས་ཀྱིས་ཡིད་ལ་གཡོ་བའི་བྱེད་ལས་ཅན་གྱི་རིག་པ། རང་ཡུལ་རང་སྟོབས་ཀྱིས་ཡིད་ལ་གཡོ་བའི་བྱེད་ལས་ཅན་གྱི་རིག་པ་དང་ཆ་ཚང་འདྲ་པོ་ཅིག་ལབ་ན་དེ་རེད་དེ། ཨ་ནི་སེམས་བྱུང་ག་རེ་ཟེར་ན་སེམས་པའི་མཚན་ཉིད་ཆགས་བསྡད་ཡོད་རེད། ད་གཡོ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ད་དེ་ལ་གཞུང་ལུགས་ཆེན་མོ་ནང་ལ་དཔེ་དེ་འདྲ་སྦྱར་ཡོད་རེད་བ། དཔེར་ན་ང་ཚོ་གཡོ་ཟེར་ཡ་གོ་བ་ཅིག་ཡོད་རེད་བ། གཡོ་ཟེར་ཡ་གོ་བ་དེ་དཔེར་ན་རྡོ་ཁ་ལེབ་ཀྱི་ལྕགས་གཡོ་བ་ནང་བཞིན་རེད་བ། རྡོ་ཁ་ལེབ་ཟེར་མཁན་ཅིག་མེད་པས། ཕ་གི་ག་ས་ཁོ་ལྕགས་དང་ཐག་ཉེ་པོ་སླེབས་ཡོང་དུས་སྐབས་ལ། ཨ་ནི་ཁོ་འགུལ་སྐྱོད་བཏང་ཡོང་དུས་སྐབས་ལ་ཕ་གི་ཕར་ཕྱོགས་ཀྱི་ལྕགས་དེ་ལྕགས་ཆུང་ཆུང་དེ་ཚོ་ཕར་གཡོ་འགུལ་ཆགས་འགྲོ་ཡ་དང་ཁོ་རང་ཕར་འཇགས་འགྲོ་ཡ་དེ་འདྲ་ཡོད། རྡོ་ཁ་ལེབ་ཀྱི་ལྕགས་གཡོ་བ་ནང་བཞིན་བྱས་ནས། དཔེ་དེ་འདྲ་དུ་སྦྱར་ཡོད་རེད། གཞུང་ལུགས་ཆེན་མོ་ནང་ལ་སེམས་པའི་གི་དཔེ་དེ། དཔེ་དུ་བཞག་ཡོད་རེད། དེའི་དཔེ་དེ་སེམས་པའི་དཔེ་ལ་དེ་བཞག་ཡོད་རེད། བཀྲ་ཤིས་ལགས་ཅིག་གི་ཞི་མི་དེ་ཅིག་གི་བལ་ཡུལ་ན། བཀྲ་ཤིས་ལགས་ཅིག་གི་སུ་དེ་ཅིག་གི་བལ་ཡུལ། སུ་དེ་ཅིག་གི་བལ་ཡུལ། ད་དེའི་དཔེ་འགྲོ་ཐུབ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། དཔེ་འདྲ་བོ་ཆ་བཞག་ན་ང་རང་ཚོ་རེད་བ། གལ་སྲིད་ང་ཚོ་ཤེས་པའི་གི་ང་ཚོ་རྣམ་ཤེས་ཀྱི་འཁོར་ལ་སེམས་བྱུང་སེམས་པ་ཟེར་ཡ་དེ། སེམས་བྱུང་སེམས་པ་ཟེར་ཡ་དེ་གི་ལས་ཀ་དེ་ག་རེ་རེད། གཙོ་བོ་དེ་རུ་ཏོག་གི་སོ་སོ་གི་ཐུན་མོང་མ་ཡིན་པའི་ལས་ཀ་དེ་ག་རེ་ཟེར་ན། ཤེས་པ་དེ་ཡུལ་ལ་ཕར་འཕྲོ་ཡ་དེ། དཔེར་ན་ང་ཚོ་མིག་གི་ཤེས་པ་འདྲ་བོ་ཅིག་ནི་ཕ་གི་སོ་སོ་གི་སྔོན་པོ་སེར་པོ་དཀར་པོ་དམར་པོ་དེ་ཚོ་མཐོང་དགོས་ཀྱི་ཡོད་ན། ཤེས་པ་དེ་ཕར་ཡུལ་སྒང་ལ་ཕར་འགུལ་སྐྱོད་བཏང་དགོས་ར་ཡ། ཕ་གི་ཕར་ཅིག་ལྟ་དགོས་ར། ཕ་གི་ཕར་འཕྲོ་དགོས་ར། ཕར་འཕྲོ་ཡ་དེ་ཡུལ་ལ་ཕར་འཕྲོ་ཡ་གཡོ་ཡ་དེ་སུ་གི་བྱེད་ལས་ཆགས་བསྡད་ཡོད་རེད་ཟེར་ན། སེམས་པའི་བྱེད་ལས་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་དེ་དཔེར་ན་ཆ་བཞག་ན་ང་ཚོ་མིག་གི་ཤེས་པ་འདྲ་བོ་ཅིག་བུམ་པ་ལ་ལྟ་དགོས་ཀྱི་ཡོད་ན། ཤེས་པ་དེ་བུམ་པ་སྒང་ལ་ཕར་འཕྲོ་དགོས་ར་ཡ། ཤེས་པ་དེ་བུམ་པ་ལ་ཕར་འཇུག་དགོས་ར་བ་ཟེར། དེ་འཇུག་ཡ་གི་ཕར་འགུལ་སྐྱོད་བཏང་ཡ་དེ། འཇུག་ཡ་གི་གཡོ་ཡ་དེ། ད་གཡོ་ཟེར་དེ་ཤེས་པ་ལ་སྤྱིར་བཏང་གཡོ་འགུལ་ཟེར་ཡ་ང་ཚོ་གཟུགས་ཅན་རྣམ་ཤེས་དང་འགལ་ཡོད་མ་རེད་དེ། ཤེས་པ་ཡུལ་ལ་ཕར་འཕོ་ཡ་དེ་གཙོ་བོ་དེ་ག་རེ་གི་ནུས་པ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་སེམས་པའི་བྱེད་ལས་རེད། དེ་བྱེད་ལས་གཅིག་རེད། བྱེད་ལས་གཞན་པ་གཅིག་དེ་ག་རེ་ཟེར་ན། དཔེར་ན་ཆ་བཞག་ན་ཁྱོད་རང་གི་མིག་དེ་བུམ་པ་འདྲ་བོ་ཅིག་ལ་ཕར་འཕྲོ་དགོས་དུས། ཁྱོད་རང་གི་མིག་ཤེས་ཀྱིས་བུམ་པའི་གི་ཁ་འདྲ་བོ་ཅིག་ལ་ལྟ་ཡོད་ན། བུམ་པའི་གི་མཆུ་དང་ཁ་འདྲ་བོ་ཅིག་ལ་ལྟ་ཡོད་ན། དེའི་ཏོག་ཙམ་འགྱུར་བ་བཏང་ནས་ཨ་ནི་ཞག་འདྲ་བོ་དང་ལྟོ་བ་འདྲ་བོ་ཅིག་ལ་མར་བབས་དགོས་ཡོད་ན། ཡང་ཤེས་པ་དེ་གཡོ་འགུལ་བྱེད་དགོས་ར། ཤེས་པ་དེ་ཅིག་ཡུལ་གཞན་པ་ཅིག་ལ་ཕར་འཕོ་དགོས་ར། དེ་འདྲའི་ཕར་ཚུར་འཕོ་ཡ་དང་། ཤེས་པ་ཕར་ཡུལ་ལ་ཕར་འཕྲོ་ཡ་དང་། ཡུལ་གཅིག་ལ་ཕར་འཕྲོ་ཚར་ནས་ཡུལ་གཞན་པ་གཅིག་ལ་ཕར་འཕྲོ་ཡ། དེའི་གི་བྱེད་ལས་དེ་སུས་བྱེད་ཀྱི་རེད་ཟེར་ན། གཙོ་བོ་དེ་སེམས་པས་བྱེད་ཀྱི་རེད། དེ་ནས་དཔེ་དེ་བཞག་པ་ཡིན་ན། དཔེར་ན་རྡོ་ཁ་ལེབ་ཟེར་ཡ་དེ་སེམས་པ་དེ་དཔེ་རྒྱག་དགོས་རེད། ཕར་ཕྱོགས་ཀྱི་གཡོ་བྱེད་ཀྱི་ལྕགས་ཅིག་ཡོད་ར། ཤར་ལྷོ་ནུབ་ཕྱོགས་ལ་ཕར་ཚུར་རྡོ་ཁ་ལེབ་དེ་གི་ཏོག་ཅིག་གཡོ་འགྲོ་བ་ཅིག་ཡོད། གཡོ་བྱེད་དབང་དེ་ཨ་ནི་སེམས་པ་དང་མཚུངས་པར་ལྡན་པའི་གི་སེམས་བྱུང་གཞན་པ་དང་གཙོ་སེམས་དེ་ཚོར་བཞག་དགོས་རེད། གལ་ཏེ་ང་ཚོ་གཙོ་སེམས་ཀྱི་འཁོར་དུ་ག་རེ་ཟེར། སེམས་བྱུང་སེམས་པ་ཟེར་ཡ་དེ་གལ་སྲིད་མེད་པ་ཡིན་ན་ར། ད་བརྟག་པ་མཐའ་བཟུང་བྱས་ནས་གལ་སྲིད་མེད་པ་ཡིན་ན། ཨ་ནི་ཤེས་པ་དེ་ཡུལ་ལ་ཕར་འཕྲོ་མ་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་ཡུལ་གཅིག་ནས་ཡུལ་གཞན་པ་ཅིག་ལ་འཕོ་ཐུབ་ཡ་མི་ཐུབ་ཡ་ཆགས་འགྲོ་གི་རེད། དེའི་འཕྲོ་ཐུབ་ཡ་དེ་སེམས་པའི་བྱེད་ལས་ཡིན་ཙང་སེམས་པ་ཟེར་དེ་གལ་ཆེན་པོ་ཡིན་དུས་དེ་རེད། བྱས་ཙང་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ནམ་རྒྱུན་དེ་ཡོད་པ་གི་བཀྲ་ཤིས་དོན་གྲུབ། ལས་དང་ཉོན་མོངས་ཟེར་ཡག་ལས་ཅིག་མེད་པས། ལས་དང་ཉོན་མོངས་ཟེར་ཡག་ལས་དེ་དེ་ནི་ལས་སེམས་བྱུང་51གི་ནང་ལ་ལས་ཟེར་ཡག་གི་སེམས་བྱུང་ཟུར་པ་ཅིག་ཡོད་མ་རེད། ལས་དེ་སེམས་བྱུང་རེད། ད་སེམས་བྱུང་ག་རེ་རེད་ཟེར་ན་ད་གིན་སེམས་པ་ཆགས་བསྡད་རེད། ལས་ཟེར་ཡག་དེ་སེམས་བྱུང་སེམས་པ་ཆགས་བསྡད་རེད། དཔེར་ན་ང་ཚོ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བའི་ཅིག་ནི་ལས་ལ་གཟུགས་ཅན་བཞག་གི་ཡོད་པ། དེ་མ་གཏོགས་གྲུབ་མཐའ་གཞན་པ་དེ་ཚོ་གི་ད་ལུགས་ལ་བཞག་བྱས་པ་ཡིན་ན་ལས་ཡོངས་རྫོགས་སེམས་བྱུང་སེམས་པ་ནང་ལ་ཡོད་རེད། ཟུར་དུ་ཡོད་མ་རེད་ད། ལས་ཟེར་ཡ་དེ་སེམས་བྱུང་51ནི་ཟུར་པ་ཅིག་ཡོད་མ་རེད། ཡིན་ན་ཡང་ལས་སེམས་བྱུང་རེད། ཡིན་ན་ཡང་དེ་ག་བ་གང་གི་ཁུལ་ལ་འགྲོ་དགོས་རེད་ཟེར་ན། ཨ་ནི་སེམས་པའི་ནང་འགྲོ་དགོས་རེད། འགྱུར་བ་ཏོག་ཙམ་བཏང་ཡིན་ད། ད་བྱེ་བྲག་སྨྲ་བ་དང་ཐལ་འགྱུར་བས་བྱས་ན་ཨ་ནི་ལས་ལ་སེམས་པ་ཡོད་རེད་ཟེར་དགོས་རེད་མ་གཏོགས་ལས་ཡོངས་རྫོགས་སེམས་པ་མ་རེད་ད། ལས་ཀྱི་ནང་ལ་སེམས་པ་མ་རེད། ལས་ཀྱི་ནང་ལ་གཟུགས་ཅན་ཅིག་ཡོད་རེད་བ། དེ་མ་གཏོགས་གྲུབ་མཐའ་གཞན་པ་ཡིན་ན་ད་ལས་ལ་སེམས་བྱུང་སེམས་པ་ཡིན་པས་ཆོག་གི་རེད། དེ་ནི་ངས་ད་འདི་སྐད་ཆ་བཤད་དགོས་པ་ག་རེ་ཟེར་ན། ད་དབྱེ་བ་དང་འབྲེལ་བ་ཡོད་རེད། དབྱེ་བ་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན། ད་སེམས་པའི་དབྱེ་བ་བཞག་འོང་དུས་སྐབས་ལ་དེ་ནི་སེམས་པའི་དབྱེ་བ་བཞག་ཚུལ་དེ་ལ་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། ལུས་ངག་ཡིད་གསུམ་གྱི་སེམས་པ་སོགས་དེ་རེད། ལུས་ངག་ཡིད་གསུམ་གྱི་སེམས་པ་སོགས་ཟེར་དུས་ལུས་ངག་ཡིད་གསུམ་གྱི་ལས་གསུམ་པོ་དེ་རེད་ཟེར་གྱི་ར་ཞིག་འདུག་ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་གསུམ་པོ་དེ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་སེམས་པ་གསུམ་ཟེར་གྱི་རེད། དབྱེ་བ་ཕྱེ་སྟངས་གཅིག་དེ་རེད། དབྱེ་བ་ཕྱེ་སྟངས་གཞན་པ་དེ་ད་གིན་ཞུས་པ་ནང་བཞིན་བྱས་པ་རེད། རྣམ་ཤེས་ཚོགས་དྲུག་འཁོར་དུ་ཞུགས་པའི་སེམས་བྱུང་། རྣམ་ཤེས་ཚོགས་དྲུག་འཁོར་དུ་ཞུགས་པའི་སེམས་བྱུང་སེམས་པ་དྲུག་ཡོད་རེད། དེ་ལ་དེ་ནི་སེམས་པ་དྲུག་ཟེར་གྱི་རེད། དབྱེ་བ་ཕྱེ་སྟངས་མི་འདྲ་བ་གཉིས་ཡོད་རེད། དེ་ནས་ད་ག་སོགས་རེད། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་དེ་རེད་ད། ཨ་ནི་ཡིད་ལ་བྱེད་པ་དང་རེག་པ་གཉིས་པོ་དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་གཅིག་ལ་ག་རེ་ཟེར་ན། དཔེ་ཆ་འགའ་ཞིག་ནང་ལ་བྱས་ན་རེག་པ་སྔོན་ལ་བཞག་ནས་ཡིད་ལ་བྱེད་པ་དེ་འོག་ལ་མར་བཞག་ཡ་ཡོད་རེད། ལྔ་པ་ལ། རིགས་འགའ་ཞིག་ནང་བྱས་ན་ཡིད་ལ་བྱེད་པ་དེ་དང་པོ་ཡར་སོང་བྱས་རེག་པ་འོག་ལ་མར་བཞག་ཡ་དེ་ཁྱད་པར་གང་ཡང་ཡོད་མ་རེད། ད་ང་ཚོ་བཞི་པ་ཡིད་ལ་བྱེད་པ་ཡིན་ད། ང་ཚོ་འདི་ནས་ཡོད་པ་ནང་བཞིན་ཡིན་ད། ད་ཡིད་ལ་བྱེད་པ་དེ་ག་རེ་ཟེར་ན་རང་ཡུལ་རང་སྟོབས་ཀྱིས་ ཡིད་ཀྱི་དམིགས་པ་བྱེ་བྲག་པ་གཅིག་ལ་དེ་ནི་ག་སོ་སེམས་གཏད་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་རེད། རང་ཡུལ་རང་སྟོབས་ཀྱིས་ད་ཡིད་ལ་སེམས་གཏད་པའི། སེམས་གཏོད་ཟེར་དུས་ག་ལ་ང་ཚོ་དཔེར་ན་ཆ་བཞག་གཏོད་ཡ་དེ་གང་ཅི་གཏོད་ཀྱི་རེད་ཟེར་ན་སེམས་དམིགས་པ་ལ་ཕར་གཏོད་ཡ་ཆོག་ར། དཔེར་ན་ང་ཚོ་མདའ་འདྲ་བོ་རྒྱག་འོང་དུས་ག་ལ་སོ་སོ་གི་དཔེ་འབེན་ལ་ཕར་གཟབ་གཟབ་བྱས་ནས་མདའ་དེ་གཏོད་དགོས་ར། འོ་དེ་གཏོད་ཡ་དེ་རེད། རང་ཡུལ་རང་སྟོབས་ཀྱིས་ཨ་ནི་ཡིད་ལ་སེམས་གཏད་པའི་བྱེད་ལས་ཅན་གྱི་སེམས་བྱུང་དེ་ལ་སེམས་བྱུང་ཡིད་ལ་བྱེད་པ་ཟེར་གྱི་རེད། བྱས་ཙང་གཙོ་བོ་དེ་སེམས་དམིགས་པའི་ཐོག་ལ་ཕར་གཏོད་ཡ་དེ་རེད། འདི་དང་ཏིང་ངེ་འཛིན་གྱི་བར་མཚམས་ལ་ཁྱད་པར་ཡོད་རེད་ཟེར་གི་བཀྲ་ཤིས་འགྲོ། ཏིང་ངེ་འཛིན་གྱི་བྱེད་ལས་དེ་ག་རེ་ཡོད་རེད་ཟེར་ན་ཏིང་ངེ་འཛིན་གྱི་བྱེད་ལས་དེ། རེད་བ། ཏིང་ངེ་འཛིན་གྱི་བྱེད་ལས་དེ་ག་རེ་ཟེར་ན་སེམས་དམིགས་པའི་ཐོག་ལ་ཕར་བཞག་ཚར་བའི་རྗེས་ལ། རྒྱུན་རིང་པོ་ད་དུང་ག་ས་སེམས་པ་གཞན་ལ་མི་འཕྲོ་བ་དེ་ཏིང་ངེ་འཛིན་གྱི་བྱེད་ལས་རེད། ཕར་བཞག་ཚར་དུས་དེ་ལ་མར་རྒྱུན་རིང་པོ་གནས་ནས་རྒྱུན་རིང་པོ་མར་གནས་བསྡད་པའི་གནས་སྐབས་དེ་ལ་རྒྱུན་རིང་པོ་རྒྱུན་མར་བསྲིངས་ནས་གནས་ཡ་ལ་གཞན་གྱི་རྐྱེན་སོགས་མི་ཐོགས་པ་བྱས་ནས་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་དེ་ཏིང་ངེ་འཛིན་གྱི་བྱེད་ལས་ཆགས་འདུག་བརྟན་པོ་དང་བརྟན་པོ་ཟེར་ནས་དཔེ་ཡག་པོ་འདུག་བརྟན་པོ། ཡིད་ལ་བྱེད་པ་ཟེར་ཡ་དེ་བརྟན་པོ་དགོས་མ་རེད། ཁོ་ལ་བྱེད་ལས་ནང་བརྟན་པོ་ཡོད་མ་རེད། ཏོག་ཙམ་ཕར་ཅིག་གཏད་ཚར་ན་འགྲིག་གི་རེད། སེམས་དམིགས་པ་ལ་གཟབ་གཟབ་བྱས་ཅིག་གཏད་ཚར་ན་འགྲིག་གི་རེད་མ་གཏོགས་བརྟན་པོ་དགོས་མ་རེད། ཏིང་ངེ་འཛིན་དེ་ལ་བརྟན་པོ་དགོས་རེད། བརྟན་པོ་ཟེར་དུས་རྒྱུན་རིང་པོ་སྐད་ཆ་རེད། ད་ཡིད་ལ་བྱེད་པ་དེ་དང་ག་རེ་ཟེར་དགོས་རེད། ཡིད་ལ་བྱེད་པ་དེ་དང་སེམས་པའི་བར་མཚམས་ལ་ད་ང་ཚོ་གོང་དུ་བཤད་པའི་སེམས་པ་ཡོད་ར། སེམས་པའི་བར་མཚམས་ལ་ཁྱད་པར་ཞེ་པོ་ཡོད་རེད། སེམས་པ་དེ་ཡིད་ལ་ཕར་འཕྲོ་བ་ཙམ་རེད། ཡིད་ལ་ཕར་གཡོ་བ་ཙམ་དེ་རེད། ཡིད་ལ་བྱེད་པ་ཟེར་མཁན་དེ་ལ་གཡོ་བ་ཙམ་མ་རེད་བ། སེམས་པ་དེ་ཕ་གི་གཟབ་གཟབ་བྱས་ནས་ཕ་གི་གཟབ་གཟབ་བྱས་ནས་དམིགས་པའི་སྐོར་གཏོད་དགོས་ར། འོ་དེ་རེད། དེ་ཏོག་ཙམ་ཁྱད་པར་འདུག་བ། རང་སྟོབས་ཀྱི་ཡང་རང་སྟོབས་ཀྱི་བྱེད་ལས་དེ་མི་འདྲ་བ་དེ་འདྲ་ཡོད་རེད། འོ་འདུག་སེ། ད་ཡིད་ལ་བྱེད་པ་ཟེར་ཡ་དེ་ལ་དབྱེ་བ་ཕྱེ་འོང་དུས་སྐབས་ལ་ང་ཚོ་རྣམ་ཤེས་ཚོགས་དྲུག་གི་འཁོར་དུ་ཞུགས་པའི་ཡིད་ལ་བྱེད་པ་དྲུག་མ་གཏོགས་དེ་མ་གཏོགས་ཡིད་ལ་བྱེད་པ་དམིགས་བསལ་གྱི་དབྱེ་བ་གཞན་པ་དེ་འདྲ་ཡོད་མ་རེད། ཡིད་བྱེད་ལ། དེ་མ་གཏོགས་དབྱེ་བ་དམིགས་བསལ་གྱི་གཞན་པ་དེ་འདྲ་ཡོད་མ་རེད། ད་གིན་ནང་བཞིན། ད་རེག་པ་ཟེར་ཡ་དེ་ག་རེ་ཟེར་ན་རེག་པ་ཟེར་ཡ་དེ་གཙོ་བོ་དེ་རང་སྟོབས་ཀྱིས་ཡིད་དབང་རྣམ་ཤེས་སུ་འདུས་ནས་རེད་བ། ཡིད་དབང་རྣམ་ཤེས་སུ་འདུས་ནས་ད་ཡིད་ཀྱི་འགྱུ་བ་བྱེད་པ་དེ་རེད། ཡིད་དབང་རྣམ་ཤེས་སུ་འདུས་ནས་ཕ་གི་ཡིད་དང་འཕྲད་ཡ་དེ། ཡིད་དང་འཕྲད་ཡ་དེ་གཙོ་བོ་ག་རེ་གིས་བྱེད་ཀྱི་རེད་ཟེར་ན་ཡིད་དབང་རྣམ་ཤེས་སུ་འདུས་ནས་ཡིད་དང་འཕྲད་ཡ་གི་བྱེད་ལས་དེ་གཙོ་བོ་ག་རེ་བྱེད་དགོས་ཟེར་རེག་པས་བྱེད་དགོས་ཡོད་རེད། ང་ཚོ་མིང་ཁོ་རང་ལ་རེག་པ་བཏགས་ཡོད་རེད་བ། རེག་པ་ཟེར་ཡོང་དུས་སྐབས་ལ་དེ་གི་མཚན་ཉིད་ག་རེ་བཞག་དགོས་ཟེར་ན། རང་སྟོབས་ཀྱིས། རེད་བ། ཡིད་དབང་རྣམ་ཤེས་སུ་འདུས་ནས། རེད་བ། ཡིད་ལ་འཕྲད་པར་བྱེད་པའི་བྱེད་ལས་ཅན་གྱི་ཤེས་པ་དེ་ལ་རེག་པའི་མཚན་ཉིད་རེད་གསུངས། ད་ཡིད་དབང་རྣམ་ཤེས་སུ་འདུས་ཟེར་ཡ་ཅིག་ཡོད་རེད་བ། ཡིད་དབང་རྣམ་ཤེས་སུ་འདུས་ཟེར་ཡ་དེ་ཁོ་རང་གི་གཙོ་བོ་དེ་རེད། ཡིད་དབང་རྣམ་ཤེས་སུ་འདུས་ཟེར་དུས་སྐབས་ལ་དཔེར་ན་སྔོ་འཛིན་མིག་ཤེས་འདྲ་པོ་ཅིག་བྱས་པ་ཡིན་ན་ཡུལ་སྔོན་པོ་རེད་བ། དབང་པོ་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་རེད་བ། དེ་ནས་རྣམ་ཤེས་དེ་ག་རེ་ཟེར་ན། དེ་ནས་ད་ལྟ་ཁོ་རང་དང་མཚུངས་པ་ལྡན་པའི། རེད་བ། རེག་པ་དང་མཚུངས་པ་ལྡན་པའི་རྣམ་ཤེས་དེ་རེད་བ། ད་འདུས་ཟེར་ཡ་སྐད་ཆ་དེ་དེ་མྱོང་སྐད་ཆ་མ་རེད་ད། དེ་གཅིག་དེ་གཅིག་པའི་སྐད་ཆ་མ་རེད་ད། ཁོ་ཚོགས་ནས་དེ་གས་དེ་མཉམ་དུ་ཡོད་པའི་ཐོག་ནས་ཁོ་ཕ་གི་ཡིད་ལ་ཕར་ག་ས་ཡིད་ལ་བྱེད་དགོས་ར་དེ་སྐད་ཆ་རེད། 就是 དབང་པོ། དབང་པོ། དབང་པོ་ཟེར་ཡ་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་རེད། ཡིད་དབང་ཟེར་དབང་པོ་དེ། རྣམ་ཤེས་ཟེར་ཡ་དེ། རྣམ་ཤེས་ཟེར་ཡ་དེ། ད་ལྟ་ཡུལ་དང་དབང་པོ་གཉིས་ལ་དེ་ནས་བྱུང་བཞག་འཇོག་གི་དཔེར་ན་མིག་ཤེས་ཁོ་རང་རེད། མིག་གི་རྣམ་ཤེས་ཁོ་རང་རེད། བྱས་ཙང་། ད་འདུས་ཟེར་ཡ་སྐད་ཆ་དེ་དེ་མྱོང་ཡིན་ན་འགྲིག་གི་མི་འདུག་ག་ཟེར་ན་དབང་པོ་དང་ཡིད་གཉིས་སྔོན་ལ་ཡོད་རེད་བ། རྣམ་ཤེས་བརྒྱུད་སྐུལ་བྱེད་དགོས་རེད་བ། བྱས་ཙང་ད་དེ་ག་ཟེར་ན། ཡིད་དབང་རྣམ་ཤེས་སུ་འདུས་ཟེར་ཡ་སྐད་ཆ་དེ་འདུས་སྟངས་ཅིག་ཡོད་རེད་བ། འདུས་སྟངས་དེ། འབྲེལ་བ་འདུས་པ། ཁོ་འབྲེལ་བ་ཅིག་བྱུང་ན་འགྲིག་གི་རེད། དེ་གས་དེ་ག་ཟེར་ན་ཅིག་རྒྱུ་རྐྱེན་དེ་གས་དེ་ཚོགས་སོང་ན་འགྲིག་གི་རེད་ད། འབྲེལ་བ་འདུས་ན་འགྲིག་གི་ད། འབྲེལ་བ་འདུས་པ་ལ་གོ་ན་ཡག་ཤོས་རེད། འབྲེལ་བ་འདུས་པ། མཁས་མཆོག་དབྱིག་གཉེན་གྱིས་འབྲེལ་བ་འདུས་པ་ལ་ཟེར་གི་རེད། འབྲེལ་བ་འདུས་པ། ཁོང་ཚོ་བར་མཚམས་ལ་འབྲེལ་བ་ཅིག་ཆགས་ཚར་སོང་ན་ཨ་ནི་ཡིད་དེ་མཐོང་ཐུབ་ཀྱི་རེད་བ། དེ་ནས་ད་དབྱེ་བ་བཤད་འོང་དུས་སྐབས་ལ་དབྱེ་བ་དེ་དཔེ་དེ་རེད། ཡོངས་གྲགས་དེ་རེད། ད་མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་ཏེ་རེག་པའི་བར་དུ་རེག་པ་དྲུག་ཅིག་རེད། དེ་མ་གཏོགས་གང་ཡང་ཡོད་མ་རེད། ད་རེག་པ་དྲུག་དེ་ག་རེ་བཞག་དགོས་རེད་ཟེར་ན། མིག་ཤེས་ཀྱི་འཁོར་དུ་ཞུགས་པའི་རེག་པ་ནས་ཡིད་ཤེས་འཁོར་དུ་ཞུགས་པའི་རེག་པའི་བར་དུ་དྲུག་ཡོད་རེད། དེ་རེད། དབྱེ་བ་དེ། ད་དེ་ཡན་ཆད་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་ནས་སེམས་བྱུང་ཀུན་འགྲོ་ལྔ་དེ། སེམས་བྱུང་ཀུན་འགྲོ་ལྔ་དེ་ད་ཁོ་རང་གི་མཚན་ཉིད་བྱེད་ལས། ཨ་ནི་ད་བྱེད་ལས་བྱེད་སྟངས་ག་འདྲ་ཡིན་མིན་དེའི་སྐོར་དེ་ཨ་ནི་དེ་རིང་ག་རེ་ཟེར་དགོས་རེད། ཨ་ནི་རྫོགས་པ་ཞུས་ཟིན་པ་ཡིན། ཨ་ནི་ད་ང་ཚོ་རྗེས་མ་ནས་ཡིད་མངོན་ནས་མར་འགྲོ་ན་འགྲིག་གི་རེད། དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་རིང་ཁྱེད་རང་ཚོ་བཞག་གི་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། སློབ་མ་ཚང་མས་དེ་རིང་སྐད་ཆ་དེ་ཚོ་ཞེ་དྲག་གོ་མ་ཐུབ་ཡོད་ཀྱི་མ་རེད་གསུང་གི་འདུག་ཁོ་རང་རེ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 ་གི་ངོ་བོ་དང་བྱེད་ལས། ཨ་ནི་མཚམས་མཚམས་ལ་ཡང་ནང་ཕན་ཚུན་འདྲ་པོ་དེ་ཚོ་ཕར་ཚུར་མི་འདྲ་བའི་ཁྱད་པར་དེ་འབྱེད་ཐུབ་ན་འགྲིག་གི་རེད་བ། འདུག་སེ་རེད། ཨ་ནི་དེ་རིང་དེ་རིང་ཁྱེད་རང་ཚོ་བཞག་གི། ད་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ།